ད་གང་ལྟར་ད་ལྟའི་གི་དོལ་རྒྱལ་གྱི་རྗེས་འབྲང་པ་ཚོས་དོལ་རྒྱལ་དངོས་སུ་བསྟེན་གྱི་ཡོད་མེད་དེ་ཚོ་ཞེ་དྲག་ཞེ་དྲག་ཤེས་ཀྱི་མེད། ད་ཁ་ཤས་ཁ་ཤས་ཡོད་སྲིད་ཀྱི་རེད། ཡིན་པ་ནས་དོལ་རྒྱལ་བསྟེན་མཁན་ཚོ་རྒྱ་ནག་ལ་ཕྱིན་པ་ཡིན་ན། བོད་ནང་འགྲོ་དགོས་ཀྱི་ཡོད་ན་ལས་སླ་པོ་ཞེ་པོ་འདུག་ཨ། གངས་ཅན་བླ་མ་ཟེར་ཡག་བཟོ་འདྲ་པོ་དེ་ཚོ་དང་། ང་བླ་མ་ཟེར་ཡག་བཟོ་འདྲ་པོ་དེ་ཚོ་དང་། དེ་ཚོའི་རིགས་དེ་ག་དེ་རྒྱ་ནག་ལ་ཕར་འགྲོ་དགོས་བྱུང་ན་འགྲོ་ཆོག་ཆོག་བཟོ་འདྲ་པོ་ཞིག་ག་དུས་ཡིན་ནའི། རེད་པ། གངས་ཅན་བླ་མ་གིས་ཧུའུ་ཅིན་ཏའོ་ཐུག་པའི་ལོ་རྒྱུས་ཡོད་རེད། ད་ལྟའི་གི་ཨ་ནི་ཞི་ཅིན་ཕིང་ཐུག་པའི་ལོ་རྒྱུས་ཡོད་རེད། དེ་ཡིན་ཙམ་པ་དོལ་རྒྱལ་བསྟེན་མཁན་ཚོས་རྒྱ་ནག་མཉམ་དུ་ད་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་ནང་འབྲེལ་རང་བྱས་རྗེས། ནང་ཆོས་ཀྱི་དོན་དེ་ཕར་བཞག་རྗེས། ད་དེ་ཚོའི་གི་བརྒྱུད་སྐུལ་བྱས་རྗེས་གང་ལྟར་རྒྱ་ནག་དགོས་ཡ་ག་རེ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་ཉུང་རུ་བཏང་ཡ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ། འོ་དེ་གས་དེ་དགོས་ཀྱི་ཡོད་དུས་ཙམ་པ་ད་དེ་ཚོ་རང་གི་ལག་འབྲེལ་བྱས་ནས་ད་ལྟ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་དེ་ནང་ལོགས་ལས། ད་ལྟའི་གི་དོལ་རྒྱལ་རྗེས་འབྲང་པའི་གི་མི་ཚོའི་གི་ལས་འགུལ་སྤེལ་སྟངས་དང་བྱ་གཞག་ཚོ་ལ་བལྟས་པ་ཡིན་ན་ལོ་རྒྱུས་ཀྱི་ནག་ཉེས་ཅན་གྱི་མི་ཡིན་ཟེར་ནས་ང་ཚོ་འདི་ནང་འཁོད་བཞག་ཡོད་རེད། རེད་བ། མི་དེ་ག་དེ་ལས་རྒྱུ་འབྲས་ད་ཕར་བཞག་རེད་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་ད་ཕར་བཞག་འདྲེ་ལ་ཡང་སྐྱབས་བཅོལ་གི་ཡོད་རེད་བ། དམ་སྲི་ལ་སྐྱབས་བཅོལ་གི་ཡོད་རེད་བ། དེ་འདྲ་ཡིན་ཙམ་པ་ལ་ཡང་ད་ལྟའི་གི་དེ་ཚོ་ཆ་ད་ཆོས་ཕྱོགས་ཀྱི་གནས་ཚུལ་གཅིག་པུ་ཆགས་བསྡད་ཀྱི་ཡོད་མ་རེད། 1998་དེ་བ་ནས་ཕྱི་དྲིལ་ལས་ཁུངས་ཀྱིས་གསལ་བསྒྲགས་བྱས་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་རེ་བཤད་ཡོང་དུས། ད་96ལ་གནས་སྟངས་ཤུགས་ཆེན་པོ་དེ་འདྲ་ཆགས་ཡོང་དུས། འཛིན་སྐྱོང་བཀའ་ཤག་གི་ངོས་ནས་ཨ་ནི་དོལ་རྒྱལ་ཞིབ་འཇུག་ཚོགས་ཆུང་ཞིག་བཙུགས་པ་རེད། དེའི་རྗེས་ལ་ཡང་དེབ་ཅིག་བཏོན་ཡོད། ད་དོལ་རྒྱལ་ཞིབ་འཇུག་ཚོགས་ཆུང་ལ་ཁྱེད་རང་ཚོས་དོལ་རྒྱལ་བསྟེན་མཁན་ཚོ་གི་བདེ་སྡུག་ག་རེ་ཞུ་ཡ་ཡིན་ན་ཞུ་ཤོག་ཟེར་བསམ་པ་ལ། སུ་གཅིག་ཞུ་མཁན་བྱུང་ཡོད་མ་རེད། རེད་བ། འོ་འདུག་བྱུང་ཡོད། དེ་ནས་96ལོ་ལ་ཡང་སྐུ་སྒེར་ཡིག་ཚང་རེད། དེ་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་རེད། ཨ་ནི་ཕྱི་དྲིལ་ལས་ཁུངས་དེ་ནས་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་བཞག་པ་དེ་གའི་ཚང་མ་ལོ་ཨ་ནི་འཁོར་ཐག་དང་ཡིག་ཐོག་ལ་མར་ཕབ་བྱས་གཞིས་ཆགས་ཁང་ལ་མར་བཀྲམ་དགོས་ཡ་ཆ་ཚང་བཀྲམ། 1996ལོ་ལ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དོན་ཚན་བརྒྱད་བྱས་པའི་གི་གྲོས་ཆོད་ཅིག་བཞག་ཡོད་རེད། ད་དེའི་ནང་ལོགས་ནས་གྲོས་ཆོད་ནང་ལོགས་ལ་ཡང་གཙོ་བོ་འདྲ་བོ་གཅིག་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་སྐབས་ལ། ལྷག་པར་དུ་སྔགས་ཀྱི་དབང་ལུང་ཞུ་དགོས་བྱུང་བ་ཡིན་ན་བཅར་ཆོག་གི་མ་རེད་ཟེར་ནས། ད་གཙོ་བོ་འདྲ་བོ་དེ་ནང་དོན་མང་པོ་ཞེ་དྲག་ཡོད་རེད། ད་སྤྱི་བཏང་གི་བསླབ་བྱ་རྒྱག་ཡ་ཡོད་རེད། ལེགས་ཉེས་ཀྱི་དབྱེ་འབྱེད་ཀྱི་ལམ་སྟོན་ཡོད་རེད། ཡིན་ནའི་དངོས་སུ་ད་དོལ་རྒྱལ་བསྟེན་མཁན་ཚོ་ལ་ཡ་དམ་དྲག་བྱེད་ཡ་ཟེར་རུ་གཙོ་བོ་འདྲ་བོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ནས་སྔགས་ཀྱི་དབང་ལུང་ཞུ་ག་བཅར་ཆོག་གི་མ་རེད་ཟེར་ནས། དེ་སྐབས་དེར་འདི་གསལ་བསྡད་ཡོད་རེད། ཁོ་ཚོའི་གི་བྱེད་ལས་ཚོ་ཡང་ཏོག་ཙམ་ཤུགས་ཆེར་བཏང་བའི་སོང་ཙང་། 1997ལོ་ལ་ཡང་ཡང་བསྐྱར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་གྲོས་ཆོད་ཅིག་བཞག་པ་རེད། ཨ་ནི་དེའི་སྐབས་དེ་ལ་ཨ་ནི་སྔགས་དང་སོ་ཐར་གྱི་སྡོམ་པ་ཞུ་དགོས་ཀྱི་ཡོད་པ་ཡིན་ན་བཅར་ཆོག་གི་མ་རེད། དེ་བླ་མ་དང་སློབ་མའི་གི་དམ་ཚིག་དང་ཐད་ཀར་འབྲེལ་བ་ཆགས་ཀྱི་ཡོད་པའི་སོང་ཙང་། ཨ་ནི་དེ་ཚོ་གྲངས་ཀ་དེ་འགྲིག་གི་མ་རེད་ཟེར་ནས་བཤད་ཡོད་རེད། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་2008ལོ་ལ་ཨ་ནི་ཡང་བསྐྱར་གྲོས་ཆོད་ཅིག་བཞག་ཡོད་རེད། ཨ་ནི་ད་རིང་ད་2014ལོ་ལ་ཡང་གྲོས་ཆོད་བཞག་ཡ་དེ་ཡང་ང་ཚོ་བསམ་བློ་མང་པོ་བཏང་བྱས། སྐབས་རེ་སྐབས་རེ་ང་ཚོས་ལས་ཀ་བྱེད་ཡ་ཚོ་ང་ཚོ་བྱེད་སྟངས་ཡག་པོ་མ་ཤེས་པ་འདྲ་བོ་བྱིན་པ་ཡིན་ན། ཁ་ཕྱོགས་དེ་ལ་ཕན་ཐོགས་ཐོགས་ཡག་གནས་ཚུལ་དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ད་རིང་2014ལོ་ལ་ཡ་སན་ཧྥ་རན་སིས་ཀོ་དོན་རྐྱེན་དེ་བྱུང་བའི་རྗེས་ལ་ཡང་ང་ཚོ་བཞག་དགོས་ཡ་གནས་སྟངས་དེ་ཡང་བསམ་བློ་མང་པོ་ཞེ་ཅིག་བཏང་བྱས་བཞག་པ་རེད་མ་གཏོགས་ཅིག་གིས་ཡང་འདི་སྐབས་རེ་སྐབས་རེ་ང་ཚོའི་དོལ་རྒྱལ་སྐོར་ལ་ཡ་ཅིག་ད་རིང་འདྲ་བོ་བྱིན་པ་ཡིན་ནའི། ད་ཁྱེད་རང་ཚོ་གནས་ཚུལ་ཤེས་ཡ་གཅིག་རེད་དེ། ཨ་ནི་རྒྱ་ཆེའི་མང་ཚོགས་ནང་ལོགས་ནས་དོ་སྣང་ནམ་རྒྱུན་ཞེ་དྲག་མ་སླེབས་མཁན་དེ་ག་ཚོ་ལ་གནས་ཚུལ་ཏོག་ཙམ་ཤེས་ན་བསམ་ནས་ལས་རིམ་འདི་སྤེལ་གྱི་ཡོད་རེད། ཡང་འདི་སྐབས་རེ་སྐབས་རེ་ང་ཚོས་ཁོང་ཚོའི་གི་ལས་ཀ་འདི་ཁྱབ་བསྒྲགས་བྱེད་ཡ་བཟོ་འདྲ་ཅིག་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ང་ཚོ་འདི་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཁ་སང་སན་ཧྥ་རན་སིས་ཀོ་གནས་ཚུལ་བྱུང་བཞག་པའི་དེ་ཚོ་ཡིན་པ་ཡིན་ནའི། ད་དེང་སང་ཁྱེད་རང་ཚོ་མོ་བཱིལ་དང་དེ་འདྲའི་མང་པོ་ད་སློབ་གྲྭའི་སྐབས་ལ་བེད་སྤྱོད་ཞེ་དྲག་བཏང་ཡ་མེད་མ་གཏོགས་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ད་མང་པོ་ཞེ་ཅིག་སྐུད་མེད་ཁ་པར་ཚོ་འཁྱེར་ཡ་ཡོད་དུས་ཙམ་པ་གནས་ཚུལ་ཅིག་བྱུང་བ་དང་ལམ་སང་བཏང་བཞག་གི་འདུག་བ། ཨ་ལས་གནས་ཚུལ་ཅིག་སོ་སོར་འབྱོར་བ་ཡིན་ན། སྐར་མ་གཉིས་གསུམ་གྱི་བསམ་བློ་ཞིག་བཏང་དང་། ངས་གནས་ཚུལ་འདི་ཕར་ཁྱབ་སྤེལ་བྱས་པ་ཡིན་ན། འདིས་ཕན་ཐོགས་ཡོང་ས་རེད་པས། གནོད་ས་རེད། རེད་བ། ད་ལྟ་དོལ་རྒྱལ་བསྟེན་མཁན་ཚོས་ཀྱི་ག་རེ་ཟེར་གྲྭ་པ་ཅིག་ཡོད་ཟེར་གྱི་འདུག་ངས་འདི་མཐོང་ཁོ་རང་མ་མྱོང་། དམངས་ཁྲོད་ཁ་བརྡ་ཡིན་ཅིག་ཟེར་ཡ་ཅིག་ང་འདྲ་པོ་ཅིག་ཡིན་ན། དམངས་ཁྲོད་ཁ་བརྡ་ཉི་མ་གཅིག་ལྟ་མ་མྱོང་། ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་མི་ལས་ཁུངས་ཁག་ཅིག་ལྟ་དགོས་བྱུང་ན་ལྟ་དགོས་ཀྱི་རེད། ག་རེ་ཟེར་ཁོང་ཚོས་ག་རེ་བཤད་ཀྱི་འདུག་འདི་ལ་གདོང་ལེན་ག་རེ་བྱེད་དགོས་ལྟ་དགོས་ཡ་ཅིག་རེད། དེ་མ་གཏོགས་ཅིག་གི་མཚམས་མཚམས་དམངས་ཁྲོད་ཁ་བརྡ་ནང་ལ་འདྲ་མི་འདྲ་བྲིས་ཤིག་ཡོད། ཁོང་ཚོ་འདི་ཁྱབ་བསྒྲགས་བྱེད་དགོས་ཀྱི་རེད། ང་ཚོ་དམངས་ཁྲོད་ཁ་བརྡ་ནང་ལ་ཕྱིན་བྱས་འདི་ལའིཀ་དང་ཌིས་ལའིཀ་དང་དེ་ཚོ་ཞེ་དྲག་མ་བལྟས་པ་བྱས་ཚང་མ་ལའིཀ་བརྒྱབ་འདུག་ཟེར་བྱེད་ཡོང་དུས་ཙམ་པ་ལ་ཁོང་ཚོ་ལ་དགོས་ཡ་གི་ལག་ཆ་དེ་ང་ཚོ་ཆགས་ཀྱི་འདུག་བ། དཔེར་ན་པད་ནོར་རིན་པོ་ཆེ་ ཡང་སྲིད་སྐུ་འཁྲུངས་རྒྱུ་དེ་སྐོར་ལ་མི་གཅིག་ལ་པར་རག་པ་དང་ལམ་སང་ཚང་མ་ལོག་བཀྲམ་བཞག་སོང་ཨ། ད་གལ་སྲིད་པད་ནོར་རིན་པོ་ཆེ་ཚུར་རྒྱ་གར་ལ་གདན་འདྲེན་ཞུ་ཡ་གི་འཆར་གཞི་འདྲ་པོ་ཞིག་ཡོད་པ་ཡིན་ན་དེ་ལམ་ཁ་ཚང་མ་འགག་ཚར་བ་རེད་བ། དམངས་ཁྲོད་ཁ་བརྡ་ནང་ལོགས་ལ་ཡ་ཁོ་ཚོས་རྒྱ་མིའི་རྩ་ནས་ཕོགས་ལེན་པའི་སྐབས་ལ་དམངས་ཁྲོད་ཁ་བརྡ་ལ་ལྟ་མཁན་སྟོང་ཕྲག་3་ཡོད། 4་ཡོད། 5་ཡོད། 6་ཡོད། ག་ཚོད་མང་རུ་ཕྱིན་པ་ཡིན་ནའི་ཁོ་ཚོ་ཕོགས་མང་རག་གི་ཡོད་རེད་པ། ང་ཚོས་དེ་ཅིག་བསམ་བློ་ཁོ་རང་མ་བཏང་བ་བྱས། ག་ཚོད་མགོ་སྐོར་བལྟས། ཁ་ཤས་ཐེངས་གཉིས་གསུམ་བཞི་ལྔ་ལྟ་དུས་ཨ་ནི་ཁོ་ཚོས་འདི་ལ་ཡ་ཁོ་ཚོས་ངོ་མ་ཆགས་ཀྱི་ཡོད་རེད། ང་ཚོའི་དྲ་རྒྱ་འདི་ལ་ལྟ་མཁན་དེ་ག་ཙམ་མང་པོ་ཡོད། དེ་ཡིན་པ་སོང་ཙང་ཕན་ཐོགས་ཀྱི་ཡོད། དེའི་ནང་ལ་དངུལ་བླུག་གི་འདུག་ཨ་ནི་དེའི་ནང་ལ་ཁ་བདེ་ཚུགས་མེད་མཁན། རྒྱུ་མཚན་རྩ་བ་ཉིད་ནས་མི་ཤེས་མཁན་རོ། སྤང་བླང་གི་ཚུལ་སྐོར་ཤེས་ཀྱི་མེད་པ། ལོ་རྒྱུས་ཀྱི་གནས་སྟངས་མ་ཤེས་མཁན། འཁྱོག་བཤད་བྱེད་བསྡད་མཁན་ཁ་བདེ་པོ་ཁ་ཤས་ཅིག་ཕ་གིའི་ནང་ལ་བཞག་བྱས་བཤད་བཅུག་དུས་ཙམ་པ་ལ་ཨ་ནི་དེ་ཡིན་མདོག་ཁ་པོ་འདྲ་ཞིག་མཐོང་། སོ་སོའི་གི་གནས་ཚུལ་བརྟག་དཔྱད་མ་བྱས་པ་བྱས། ཨ་ནི་སྐབས་རེ་སྐབས་རེ་ཁོང་ཚོས་བཤད་རྒྱུ་དེ་མེད་འགྲོ་བསམ་བསམ་འདྲ་པོ་གི་གནས་སྟངས་དེ་འདྲ་ཆགས་མ་སྲིད་པ་རེད་མི་འདུག་བ། སན་ཧྥ་རན་སིས་ཀོ་ལ་ཡ་ཨ་ནེ་གཉིས་ཀྱི་སྐུ་མདུན་ལ་ཡ་འདི་ཞུ་བའི་སྐབས་དེ་བ་ལ་ཡ་གནས་ཚུལ་དེ་དཔེ་གཅིག་བྱུང་བ་དང་དཔེ་ལམ་སང་གཅིག་ཡོངས་གྲགས་ཞེ་པོ་བྱས་བྱས། ང་ཚོ་ས་གནས་ག་ལེ་ཁ་ཤས་ལ་ཡ་གནས་ཚུལ་བྱུང་བའི་སྐབས་དེ་འདྲ་ཡིན་ནའི་རེད། བཀའ་ཤག་ལ་སྙན་ཞུ་རྒྱག་གི་ཡོད་ནའི་རེད། སྤྱི་འཐུས་ལྷན་ཁང་ལ་སྙན་ཞུ་རྒྱག་གི་ཡོད་པ་ཡིན་ནའི་རེད། བཀའ་ཤག་དང་སྤྱི་འཐུས་ལྷན་ཁང་ལ་མ་འབྱོར་སྔོན་ལ་ཡ་དྲ་རྒྱ་ནང་ཚང་མ་བཀྲམ་ཚར་གི་འདུག་བ། ད་གནས་ཚུལ་དེ་གའི་དེ་བཀྲམ་ནས་ཕན་ཐོགས་ཡོང་གི་ཡོད་པ་ཡིན་ན་གཅིག་རེད་བ། འདི་ལས་གནས་ཚུལ་ནང་དོན་ཡོད་མཁན་མང་པོ་ཞེ་པོ་ཅིག་ཕྱིར་བསྒྲགས་ཕྱིན་པ་ཡིན་ན་སོ་སོ་རང་ལ་གནོད་ཡག་གི་ལས་ཀ་དེ་སོ་སོས་བྱས་བསྡད་ཀྱི་འདུག་བ། དེ་ཡིན་ཙང་མ་དེ་ཚོའི་ཐོག་ལ་ཡང་ཧང་སང་ཡག་གི་གཟབ་གཟབ་བྱེད་དགོས་ཡག་གི་གནས་སྟངས་གཅིག་ཆགས་བསྡད་ཀྱི་འདུག་འཛིན་སྐྱོང་བཀའ་ཤག་གི་ངོས་ནས་འདྲ་བོ་ཕྱིན་པ་ཡིན་ན་1996གི་ཕྱི་ཟླ་5པའི་གི་ག་ཚོད་རེད། ཚེས་22ལ་ཡ་ད་བཀའ་ཤག་ནས་གསལ་བསྒྲགས་ནན་པོ་ཞེ་པོ་ཅིག་བཏང་གནང་ཡོད། དོལ་རྒྱལ་སྐོར་ཚོ། དོལ་རྒྱལ་སྐོར་ཚོ་ད་མི་མང་ངོས་ནས་ཨ་ནི་དེའི་སྐབས་དེ་བ་ལ་ཡ་མི་མང་ནང་ལོགས་ལ་ཡ་ཅིག་གོ་རྟོགས་སྤེལ་ཡག་གི་སྐོར་ལས་མང་པོ་ཞིག་ཡོད་དེ། ཡིན་ནའི་ད་དེང་སང་ད་རང་ཞུ་བའི་རྒྱལ་བ་རིན་པོ་ཆེ་བཀའ་གནང་བ་ནང་བཞིན་རེད། ང་ཚོ་སློབ་སྦྱོང་བྱེད་དགོས་ཡ་དེ་ཚད་ལྡན་པ་ཞིག་མ་བྱེད་པ་བྱེད། ཨ་ནི་གང་བཤད་པ་དང་གང་གོ་བ་དེ་འདྲའི་ཅིག་སྒང་ལ་ཡ་ཅིག་ག་རེ་ཟེར་བ་རེད། ད་ཕྱིན་བཞག་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཏག་ཏག་བསྡད་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཆབ་སྲིད་ཀྱི་གནད་དོན་འདྲ་བོ་ཕྱིན་པ་ཡིན་ནའི་རེད། དོལ་རྒྱལ་དང་འབྲེལ་བའི་ཆབ་སྲིད་གནད་དོན་འདྲ་བོ་ཕྱིན་པ་ཡིན་ནའི་རེད། ཨ་ནི་གང་བྱུང་མང་བྱུང་ཅིག་འདུག་སེ་བཏང་ཡོང་དུས་ཙམ་པ་ལ་ཡང་མི་མང་ནང་ལོགས་ལ་སོ་སོས་བརྟག་དཔྱད་བྱས་བྱས་ཁུངས་འཕེར་བ་ཅིག་གི་གནས་ཚུལ་ཅིག་མ་ཆགས་པ་བྱས། ཨ་ནི་གཞན་པ་གིས་བཤད་པའི་སྐབས་ལ་ཚད་ལྡན་པ་ཅིག་མ་ཉན་པ་བྱས། གནས་ཚུལ་མགོ་མ་ཚོས་པ་བྱས། འོང་འདུག་སེ་བྱེད་ཡོང་དུས་ཙམ་པ་ཨ་ནི་སྤྱི་ཚོགས་ཁོ་རང་རང་བཞིན་གྱིས་ཅིག་འཁྲུག་འདྲ་བོ་ཅིག་ཤུགས་ཆེན་པོ་འཐེན་ཡོང་ཡག་གི་གནས་ཚུལ་འདྲ་བོ་དེ་འདྲ་འདུག་སེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་དོལ་རྒྱལ་བསྟེན་མཁན་ཚོ་ཆོས་ཕྱོགས་ཀྱི་གནས་ཚུལ་མ་ཡིན་པའི་རྒྱ་ནག་གི་སྲིད་བྱུས་དང་ལྡན་པའི་གི་ལས་དོན་ལག་བསྟར་བྱེད་ཀྱི་ཡོད་པ་འདི་བཤད་མ་དགོས་པ་བྱས། བོད་ནང་ལོགས་ལ་ཡིན་པ་ཡིན་ནའི། ད་དེང་སང་ཁམས་ཁུལ་གྱི་ས་ཆ་ཁ་ཤས་འདྲ་བོ་ཞིག་ཡིན་པ་ཡིན་ན། ད་གནས་ཚུལ་མ་གོ་བའི་དབང་གིས་ཁ་ཤས་ཅིག་དེ་འདྲ་ཟེར་གྱི་འདུག་ང་ཚོའི་བླ་མས་དེ་འདྲ་གསུངས་ཡོད་ཀྱི་མ་རེད་ཟེར་ནས། དེ་འདྲ་བཤད་མཁན་དེ་འདྲ་ཡོང་གི་འདུག་ས། ད་གནས་ཚུལ་མ་རྟོགས་པའི་རྒྱུ་མཚན་བརྟེན་ནས་དེ་འདྲ་ཡོང་བ་ཡིན་ན་གཅིག་རེད། ད་དེ་མ་ཡིན་པའི་གི་དོལ་རྒྱལ་བསྟེན་མཁན་ཚོ་བོད་ནང་ག་པར་འགྲོ་ནས་འགྲོ་ཆོག་ཆོག་ཚོགས་འདུ་ག་པར་འགྲོ་ནས་ཚོགས་ཆོག་ཆོག་འོ་འདུག་སེ་ནས་གཅིག་ད་མང་པོ་ཅིག་བཤད་བསྡད་ཀྱི་ཡོད་དུས། རྒྱ་ནག་གཞུང་གི་ངོས་ནས་འདི་ལག་ཆ་བེད་སྤྱོད་བཏང་ཆོག་ཡ་ཡོད་པ་ཅིག་ད་ཁོང་ཚོས་གསལ་པོ་ཞེ་པོ་ཅིག་ཤེས་ཀྱི་ཡོད་རེད་པ། བོད་ནང་ལོགས་ལ་བར་ལམ་ནས་ང་ཚོ་གུ་རུ་སྐུ་གཏོར་ཡ་དང་། ངའི་གོ་ཡ་ལ་ད་ལྟ་ཕྱི་རྒྱལ་ནང་ལ་ཡ་ང་ཚོ་ངོ་ཤེས་པ་བོད་ནང་ལོ་མང་པོ་འགྲོ་བསྡད་མཁན་དེ་ཚོས་ཀྱི་ཁམས་ཁུལ་དེ་བ་ལ་ཡ་ཨ་ནི་རིའི་སྒང་ལ། ད་དེང་སང་སྔོན་མ་ཡིན་ན་ང་ཚོ་གུ་རུ་སྐུ་དང་དེ་འདྲ་བཞེངས་ཀྱི་རེད་བ། དེང་སང་འདྲ་བོ་བྱས་ན་ད་དོལ་རྒྱལ་གྱི་ཨ་ནི་རྦད་དེ་གཟུགས་དེ་འདྲའི་ཤུགས་ཆེན་པོ་ཞེ་པོ་དེ་འདྲ་བཞེངས་བྱས། ད་ཡང་མ་འོངས་པ་བོད་ཀྱི་ཆབ་སྲིད་ཀྱི་གནད་དོན་དེ་ཞི་བ་འདྲ་བོ་ཕྱིན་པ་ཡིན་ནའི། ཆོས་ཕྱོགས་ཀྱི་གནད་དོན་དེ་མ་ཞི་བ་བྱས་བྱས་བོད་པའི་ནང་ལོགས་ལ་ཡང་དཀྲུག་ཤིང་རྒྱབ་ཐུབ་ཡག་གི་གནས་སྟངས་ཆ་ཚང་ཅིག་རྒྱ་ནག་རང་གི་དངུལ་དང་དངོས་པོ་སྤྲད་བྱས་བཟོས་བསྡད་ཀྱི་འདུག་བ། ད་དེ་ཚང་མ་ང་ཚོ་ཤེས་པ་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གི། ད་དེ་འདྲ་རུ་བསམ་བཞག་ཞིག་འགྲིག་མེད་འགྲོ། བསམ་དང་མཐུན་ཡོད། བཀུར་འོས་པའི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལས་བྱེད་ཀྱི་སྡེ། སློབ་གྲྭ་ཁག་གི་འགན་འཛིན། དབུས་སྤྱི་ཁྱབ་འགན་འཛིན་ཚེ་དབང་ཡེ་ཤེས་དང་། ལང་ཚོའི་ཟླ་ལ་རྒས་བཞིན་པའི་མི་རབས་གསར་པའི་གཞོན་སྐྱེས་རྣམས་ལ་ངས་ཉིན་གུང་བདེ་ལེགས་ཞུ་བ་དང་ཆབས་ཅིག་ང་རང་ལ་རང་ངོས་ནས་དྲི་བ་གསུམ་ཡོད། ངའི་དྲི་བ་དང་པོ། ད་ཁྱེད་རང་སུད་སི་ཞལ་རས་ཞུ་རོགས་གནང་གི་འདུག་ང་དྲི་བ་གོང་ས་བར་ད། ངའི་དྲི་བ་དང་པོ། དོལ་རྒྱལ་བ་རྣམས་ནི་ང་ཚོ་གངས་ཅན་པ་རྣམས་ཀྱི་ལོ་རྒྱུས་ནང་ཡོད་བཞིན་པའི་དར་ཞིང་རྒྱས་པའི་ཆོས་སྣུབ་མཁན་གླང་དར་ལྟ་བུ་ཡིན་པས། ཉེ་ཆར་སྤུན་ཟླ་རྣམས་ནས་གནས་སྟངས་འདི་ལྟ་བུ་ཞིག་ལ་ང་ཚོ་སློབ་ཕྲུག་ངོས་ནས་ཞབས་འདེགས་གང་བྱེད་ཐུབ་ཀྱི་རེད་དམ། གཉིས་པ། བོད་གཞུང་ནས་དོལ་རྒྱལ་ལ་ལྟ་ཚུལ་དང་དོལ་རྒྱལ་བཀག་སྡོམ་དང་། དམ་དྲག་བྱུང་བའི་སླད་དུ་ཐབས་ལམ་གང་སྤེལ་རེད་བསམ། དྲི་བ་གསུམ་པ། དོལ་རྒྱལ་གྱི་གནད་དོན་འདི་ཆབ་སྲིད་དང་འབྲེལ་བ་ཡོད་དམ་མེད། ཡོད་ན་ཡོད་པའི་རྒྱུ་མཚན་དང་མེད་ན་མེད་པའི་རྒྱུ་མཚན་གང་ཡིན་ནམ། ཐུགས་རྗེ་གནང་། དཔལ་ལྡན་སྤྱི་འཐུས་གཙོས་པའི་ཚང་མ་ལ་ཉིན་མོ་བདེ་ལེགས་ཞུ་བ་དང་ཆབས་ཅིག་ང་ལ་དྲི་བ་གཉིས་ཡོད། དྲི་བ་གཅིག་ག་རེ་ན། སྤྱི་ཟླ་གཉིས་ཉིན་ལས་ཐོག་སྤྱི་འཐུས་གཅིག་ལ་དྲི་བ་བཏང་བ་ཡིན་ན་ལན་འདོད་པ་གང་རག་མ་སོང་། ཡང་བསྐྱར་བཏང་ཆོག་ཅིག་ལ་ཡིན་ར། དྲི་བ་ག་རེ་ཡིན་ན། ཨ་ནི་སྤྱི་ཟླ་སྐྱབས་མགོན་རིན་པོ་ཆེ་ད་སྐུ་བཅར་ཐུབ་མ་ཡིན་ར། སྐྱབས་མགོན་རིན་པོ་ཆེ་སྐུ་བཅར་ཐུབ་ན་དེང་སང་ཨ་ནི་ང་ཚོ་ཕལ་ཆེར་ལོ་ལྟར་དོལ་རྒྱལ་དེ་རིག་གནས་ཤེས་ཡོན་དང་སྔ་མ་དང་དགེ་ཕྲུག་གི་དམ་ཚིག་གཅིག་པོ་རེད་འདུག་ར། དེ་འགལ་ཟླ་གཅིག་པོ་བོད་ཆབ་སྲིད་བསྟན་པ་བོད་བསྟན་པ་ཆབ་སྲིད་འགལ་ཟླ་ཡིན་པ་སོང་ཙང་། ཨ་ནི་ངས་ཁ་འཁྲུངས་ན་སྐྱབས་མགོན་རིན་པོ་ཆེ་སྐུ་བཅར་ཐུབ་ལ་ཨ་ནི་ཁ་ཅིག་ན་ང་ཁ་ཐོག་པ་སོང་ནས་སྔོན་མ་སྔོན་མ་2008་ཁ་ཤས་ན་བདེ་སྲུང་ལས་ཁུངས་ནང་ན་བོད་ཀྱི་མི་མང་ཐོག་ལ་ར། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་འདི་ནང་ལ་ཨ་ནི་ད་བོད་མི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡིན་ན་བོད་དོན་ཨ་ནི་གཞུང་རྒྱབ་ནང་ལ་འདི་འདྲའི་གི་རྙོག་དྲ་ལྷག་མ་ཟིན་མ་རེད་ཡ། འདིའི་ཐོག་ལ་ཨ་ནི་བོད་ཨ་ནི་ད་ལྟ་བཙན་བྱོལ་བོད་མི་གཞུང་སྐྱབས་མགོན་རིན་པོ་ཆེ་སྐུ་བཅར་ལས་ལ་འདི་ཐོག་ལ་སྲུང་སྐྱོབ་དང་ཡང་ན་འཆར་གཞི་ཡང་བསྐྱར་ག་འདྲ་ཡོད་རེད་ལ་ཡིན་ར། དྲི་བ་གཉིས་པ་ག་ན་ད་ལྟ་དོལ་རྒྱལ་གྱི་དམ་ཚིག་དེ་ཨ་ནི་སྔོན་མ་བླ་མ་དང་སློབ་མའི་དམ་ཚིག་གཅིག་པོ་ར། དེང་སང་ད་ཁྱབ་ཆེ་འགྲོ་ཅིང་བོད་མི་མང་གི་ཆབ་སྲིད་དང་རྙོག་དྲ་ཨ་ནི་བོད་མི་རྡོག་རྩ་གཅིག་སྒྲིལ་ཟེར་བ་འགལ་ཟླ་གནས་ཚུལ་ཆགས་འདུག་ལ། དེ་འགལ་ཟླ་གནས་ཚུལ་ཆགས་འདུག་ལ། ཨ་ནི་བོད་མི་མང་སྤྱི་འཐུས་ཡང་ན་བོད་སྐམ་པ་ད་ལྟ་བཙན་བྱོལ་བོད་གཞུང་ངོས་ནས་འདི་བཀག་སྡོམ་བྱས་ལ་ཐབས་ལམ་ཡང་ན་ད་ལྟ་ག་འདྲ་ཡོད་རེད་ལ་ཡིན་ད། ཚང་མ་ལ་འཚམས་ཞུ། ནི་དེ་དྲི་བ་དེ་དུས་ནི་ད་ལྟ་རྒྱལ་སྤྱི་འབྲེལ་ཁང་ནང་ནས་ནི་ང་རང་གི་བསམ་ཚུལ་ཁག་གཉིས་ཙམ་ད་བྱ་བ་ད་བྱུང་ཡོད། དོལ་རྒྱལ་རྗེས་དྲན་ཟེར་ནས་ཀྱི་སྤྱིར་བཏང་གི་དོལ་རྒྱལ་རྗེས་དྲན་ཁག་གཉིས་ནི་ཀྱི་ང་ཚོ་ཁོ་རང་ཚོ་གི་ལྟ་སྟངས་ལ་བཀའ་ཁྲི་རྗེས་ནས་སྐད་ཆ་བཤད་ར་མེད་ལ་གང་ཡིན་མིན་ཟེར། ང་ཚོ་ཀྱི་དོལ་རྒྱལ་དེ་ང་ཚོ་སོ་སོ་གི་སྲུང་མ་རེད་ཚོ་ལོགས་ཀ་རེད། ང་ཚོ་ད་ལྟ་ཅིག་ག་རེ་བྱེད་དགོས་རེད་ཟེར་ཆབ་སྲིད་ཀྱང་དེ་ཚོ་ལོགས། ང་ཚོ་ཅིག་ཆབ་སྲིད་དེ་ང་ཚོ་ཚོགས་མི་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ང་ཚོ་ཚོགས་མི་གི་མིང་གིས་ཟེར་ལ་སྐད་ཆ་བཤད་ནས་ཁག་ཅིག་ཐུབ་སོང་། ཁག་ཅིག་གི་ན་ང་ཚོ་དངོས་གནས་ཚོགས་པའི་ཐོག་ནས་ཉེ་ཆར་དེ་ཚོ་ཡོང་གི་འདུག་ཨ་ནི་ད་དེ་རིང་གི་ཁོ་རང་ཚོ་རྡོག་རྩ་གཅིག་སྒྲིལ་ང་ཚོ་གི་ད་ལྟ་ཆབ་སྲིད་གནས་སྟངས་འདི་ལ་ང་ཚོ་བྱེད་ཉེན་ཡིན་ཟེར་ཏེ་ཅིག་ང་རང་ཚོ་གི་མིང་དེ་ཚོ་ལ་ཐད་ཐབས་ཀྱི་ག་རེ་བྱས་ཡོད་ཟེར་ཅིག་ཐུབ་སོང་། ངས་སྙིང་བསྡུས་སྙིང་བསྡུས་རྒྱག་ནམ་རྒྱུན་ད་སྐབས་རེ་སྐབས་རེ་ཡང་ལན་རིང་པོ་ཞིག་ཞུ་རུ་ཆགས་རུ་འདུག་ད་སློབ་ཕྲུག་ཚོའི་ངོས་ནས་ཞབས་འདེགས་ག་རེ་ཞུ་ཐུབ་རེད་ཟེར་ཡ་དེ་དྲི་བ་དང་པོ་དེ། གནད་དོན་དེ་ཚོ་སྐོར་ལ་བཤད་པའི་སྐབས་ལ་དོ་སྣང་སྤྲད། སློབ་ཕྲུག་ཚོའི་ངོས་ནས། གནས་ཚུལ་གང་ཡིན་པ་ཡིན་ནའི་རྒྱུས་ལོན་དགོས་ཡ་དེ་གལ་ཆེན་པོ་རེད། ད་གལ་ཆེ་ཤོས་དེ། རེད་བ། གནས་ཚུལ་འདི་བཟང་པོ་རེད། ངན་པ་རེད། བདེན་པ་རེད། མི་བདེན་པ་རེད། ཡག་ག་རེད། སྡུག་ག་ད་གང་ལྟར་ལེགས་ཉེས་ཀྱི་དབྱེ་བ་ཕྱེ་ཐུབ་ཡ་ཟེར་ཡ་དེ་ཨ་ལས་དང་པོ་ལེགས་པོ་ལེགས་པོ་ཡིན་པ་དང་ཉེས་པ་ཉེས་པ་ཡིན་པ་ཤེས་པ་བྱེད་པ་ལ་གནས་ཚུལ་དེ་གི་དོན་དེ་ཤེས་དགོས་ཀྱི་འདུག་ངོ་བོ་དེ་ཤེས་དགོས་ཀྱི་འདུག་དེ་ཡིན་ཙམ་པ་གནས་ཚུལ་དེ་ཚོའི་སྐོར་འདྲ་བོ་བྱེད་པ་ཡིན་ན་ད་ད་ལྟ་ང་ཚོས་ངས་གནས་ཚུལ་གང་ཤེས་པ་དེ་ག་དེ་ད་བར་ལམ་གཅིག་ནས་ངས་གནས་ཚུལ་བལྟས་ཅིག་གང་ཤེས་པ་དེ་ག་དེ་ངས་ཁྱེད་རང་ཚོ་ཅིག་ཞུ་གི་ཡོད་རེད། ང་རང་གི་གནས་ཚུལ་ག་རེ་མཐོང་པ་དེ་ཅིག་ཞུ་གི་ཡོད་རེད། ཁྱེད་རང་ཚོས་ཀྱི་ཆོས་དགེ་རྣམ་པ་ཚོ་ཡིན་པ་ཡིན་ནའི་དེ་ཚོའི་སྐོར་ལ་ཡང་དམིགས་བསལ་གྱི་དོ་སྣང་སྤྲད་བྱས་སློབ་ཕྲུག་ནང་ལོགས་ལ་ཡང་ངོ་སྤྲོད་བྱེད་དགོས་ཡ། གནས་ཚུལ་དེ་བྱུང་རིམ་བྱུང་སྟངས་འདྲ་པོ་ཅིག་ག་རེ་ཆགས་འདུག་དེ་ཚོ་ཚང་མ་ངོ་སྤྲོད་བྱེད། ཁྱེད་རང་ཚོ་གི་གནས་ཚུལ་མཁྱེན་པའི་ཐོག་ནས་ཨ་ནི་ལེགས་ཉེས་ཀྱི་བློ་ཅིག་སླེབས་ཡོང་གི་རེད་བ། ད་དེ་དབྱེ་བ་ཕྱེ་ཐུབ་ཡས་ཀྱི། དེ་སླེབས་ཡོང་དུས་སོ་སོ་ཤེས་པ་ཙམ་དུ་མ་ཡིན་པའི་གི་ཨ་ནི་གཞན་པ་མ་ཤེས་མཁན་ཅིག་ལ་ཡིན་པ་ཡིན་ནའི་ཨ་ནི་ཁྲིད་ཐུབ་ཡས་ཅིག་ལམ་སྟོན་བྱེད་ཐུབ་ཡས་ཅིག་འདི་འདི་རེད་ད། འདི་འདི་མ་རེད་ད། ལོ་རྒྱུས་ཀྱི་ཐོག་ནས་གནས་ཚུལ་འདུག་སེ་རེད་ད། ཆོས་ཀྱི་ཐོག་ནས་གནས་ཚུལ་འདུག་སེ་རེད་ད། ཆབ་སྲིད་ཀྱི་ཐོག་ནས་གནས་ཚུལ་འདུག་སེ་རེད་ད་ཟེར་ནས་ཕར་འགྲེལ་བཤད་རྒྱབ་ཐུབ་ཡས་ཅིག་བྱས་པ་ཡིན་ན། ཨ་ནི་ཁྱེད་རང་ཚོ་གི་ལོ་ནའི་སྐབས་ནས་བྱས་ནས་ཡར་ཆེན་པོ་ཆགས་ཡོང་དུས་ཙམ་པ་རྙོག་དྲ་དེ་གའི་དེ་རང་བཞིན་གྱི་རྩ་ཆད་འགྲོ་གི་རེད་བ། རྩ་བ་ནས་ཆད་འགྲོ་གི་རེད་བ། ད་ལྟ་ལྟས་ངན་ཁ་ཤས་ཅིག་མ་གཏོགས་ཡོད་མ་རེད། ཁ་ཤས་དེ་གའི་དེ་ལས་བདག་པོ་རྒྱག་མཁན་མེད་པ་ཡིན་ན་ཁོ་བྱེད་ཡས་གང་ཡང་ཡོད་མ་རེད་བ། རྒྱ་ནག་གིས་ཁོང་ཚོ་བེད་སྤྱོད་བཏང་པའི་སྐབས་ལ་བཏང་གི་རེད། བེད་སྤྱོད་བཏང་ཚར་བའི་རྗེས་ལ་བདག་པོ་རྒྱག་གི་མ་རེད་བ། ཡང་བྱེད་ཀྱི་མ་རེད་བ། ནང་པ་ཅིག་ཡིན་པའི་ཆ་ནས་སོ་སོ་སོའི་གི་ལས་རྒྱུ་འབྲས་ལ་བལྟས་ཡོང་དུས་ཙམ་པ་ལ་གང་ལྟར་ཁོ་བསླུ་བ་མེད་པ་ཡིན་དུས་ཙམ་པ་མ་འོངས་པ་འབྲས་བུ་གཅིག་སོ་སོའི་སྒང་ཐོན་ཡོང་གི་རེད། ད་སྐྱེ་བ་འདི་མེད་འདི་ཡིན་ནའི་འདྲ་འདུག་སྐྱེ་བ་འདི་མེད་ནའི་འདྲ་འདུག་སྐྱེ་བ་རྗེས་མ་ཅིག་ལ་ཡིན་པ་ཡིན་ནའི་འདྲ་འདུག་གང་ལྟར་ཚེ་རབས་ཚེ་རབས་ནས་བྱས་ནས་ཡོང་བསྡད་ཡ་ཅིག་ཡིན་པ་དེ་གསལ་པོ་རེད། ད་དུང་གནས་ཚུལ་འདིའི་རིགས་འདི་ལ་མང་ཅིག་སྐྱེ་བ་ད་ག་ནང་ནང་མང་ཡོང་གི་འདུག་བ། རྟགས་འདྲ་པོ་འདུག་མཚན་མ་འདྲ་པོ་འདུག་ཚོ་མང་ཡོང་བསྡད་ཀྱི་ཡོད་དུས་ཙམ་པ། སློབ་ཕྲུག་གི་ངོས་ནས་ཞབས་འདེགས་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། ད་ཁྱེད་རང་ཚོ་ཅིག་ཞེ་པོ་ཅིག་སློབ་སྦྱོང་མ་བྱས་འདི་བ་དོལ་རྒྱལ་སྐོར་ཕར་བཤད་ག་རྒྱུ་ཚུར་རྒྱུ་བཤད་ག་རྒྱུ་གང་ཟེར་གྱི་ཡོད་མ་རེད། སློབ་ཕྲུག་གི་ངོས་ནས་གནད་དོན་འདི་སྐོར་ལ་ཤེས་པ་བྱེད། ཤེས་པ་བྱས་ནས་སོ་སོའི་ངོས་ནས་ཐག་ཆོད་པོ་ཞུ་བྱེད། མི་ཚེ་འདི་གང་ཚང་ནང་ལོགས་ལ་ཡ་ང་ ནང་པའི་ཆོས་པ་ཞིག་ཡིན་པ་ཡིན་ན་དེ་དང་འདི་བྱེད་ཉན་གྱི་མི་འདུག་ད་ཟེར་ནས་ཐག་གཅོད་བྱས། ཨ་ནི་ལྷ་དང་འདྲེ་དང་སྲིན་པོ་དང་ཟེར་ཡ་ཚོ་ད་ཁྱོན་ནས་ཐག་རིང་པོ་བཞག་བྱས་བྱེད་དགོས་ཡ་གི་གནས་སྟངས་དེ་གསལ་པོ་ཕྱིན་ཆགས་པ་ཡིན་ན། ཨ་ནི་འདི་གི་དོན་འཁྱོལ་བ་རེད་བསམ་གྱི་འདུག་ད་རིམ་པས་རིམ་པས་ཀྱི་ད་དུང་དེ་ཚོའི་གནད་དོན་ལ་ཡ་ཏོག་ཙམ་ཅིག་ཤུགས་ཆེ་ཙམ་ཅིག་སྦྱངས་བྱས། ཨ་ནི་གཞན་པ་ལ་ཕར་བཤད་ཐུབ་ཡ་གི་གནས་སྟངས་ཆགས་ཐུབ་པ་ཡིན་ན། ཨ་ནི་ཆང་སློབ་ཕྲུག་ཚོ་གི་ཞབས་འདེགས་ཆེན་པོ་ཞུ་གི་ཡོད་རེད་ཟེར་ནས་འདི་ཅིག་བྱས། ད་གཞུང་ནས་ཅིག་ཐབས་ལམ་ག་རེ་སྤེལ་ཡོད་རེད་ཟེར་ཡ་དེ་རེད། ད་གཞུང་གི་ངོས་ནས་ད་ལྟ་དྲི་བ་མཐའ་མ་འདི་ལས་འབྲེལ་བ་ཅིག་ཆགས་བསྡད་ཀྱི་འདུག་ད་དྲི་བ་ད་དོལ་རྒྱལ་སྐོར་ལ་གནས་ཚུལ་བཤད་ཡོང་དུས་ཚང་མ་དྲི་བ་མང་པོ་ཅིག་འབྲེལ་བ་ཆགས་བསྡད་ཀྱི་རེད་བསམ་གྱི་འདུག་དྲི་བ་མཐའ་མ་འདི་ལ་འབྲེལ་བ་ཕྱིན་པ་ཡིན་ནའི་གནས་སྟངས་མི་འདྲ་གཉིས་ཆགས་ཀྱི་འདུག་ཁག་གཉིས་ཆགས་ཀྱི་འདུག་གཅིག་འདི་དོལ་རྒྱལ་བསྟེན་མཁན་རང་དང་། ད་གཅིག་འདི་དེང་སང་ཆབ་སྲིད་ཀྱི་བེད་སྤྱོད་བཏང་བྱས་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ། ད་འདི་ཚོ་གྲངས་ཀ་ལ་ཡ་ལྟ་སྟངས་འདྲ་པོ་ཅིག་གཞུང་གི་ངོས་ནས་བར་ལམ་གཅིག་ནས་ཁོང་ཚོས་ག་རེ་ལབ་ཀྱི་ཡོད་རེད། དོལ་རྒྱལ་བསྟེན་མཁན་ཚོ་གིས་ང་ཚོའི་སྤུ་གུ་སློབ་གྲྭ་ནས་ཕུད་ཀྱི་འདུག་ད་ཁ་སང་དེ་བོད་མིའི་སྒྲིག་འཛུགས་དྲ་རྒྱ་ནང་ལོགས་ལ་ཡ་མི་30་གྲངས་ཅིག་ནང་ལོགས་ནས་གཉིས་རེ་གཅིག་སུ་ཇཱ་ནས་རེད་འདུག་བ། རེད་པ། ང་ཚོ་TCV་འབྲེལ་བ་ཡོད་རྒྱུ། སྔོན་མ་TCV་ནས་སློབ་ཕྲུག་ཡིན་པ་དང་། ཡང་མིན་ན་TCV་ནང་སློབ་ཕྲུག་བཅུག་བཞག་པའི་ཕ་མ་དེ་འདྲས་ཀྱིས་དེང་སང་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱས་བྱས་སྐད་རྒྱབ་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་བ། ད་ང་ཚོ་སྤྱི་ཚོགས་རིམ་པ་མང་པོ་ཡིན་དུས་ཙམ་པ་ལ་ཡ། ད་ལྟ་དེ་བོད་ཕྲུག་ཁྱིམ་སྡེ་ནང་ང་ཚོ་ཚོགས་བསྡད་ཡོད་སོང་ཙང་། དེ་ཚོའི་གི་གནས་ཚུལ་འདྲ་པོ་དེ་འདྲས་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོའི་ངོས་ནས་ག་ས་ད་ཁོ་རང་ཚོའི་བཤད་ལ་ཡ་ང་ཚོ་ལ་ཡ་གདུག་རྩུབ་བྱེད་ཀྱི་འདུག་རེད་བ། དྲག་གནོན་བྱེད་ཀྱི་འདུག་ང་ཚོའི་སློབ་ཕྲུག་ཚོ་སློབ་གྲྭ་ནས་ཕུད་ཀྱི་འདུག་རེད་བ། ང་ཚོ་ཕྱི་རྒྱལ་འགྲོ་ཡ་ལ་ཡ་རྒྱབ་རྐྱེན་སྤྲད་ཀྱི་མི་འདུག་ཟེར་ཡ་གནས་ཚུལ་དེ་འདྲ་མང་པོ་ཅིག་ཁོ་ཚོས་བཤད་བསྡད་ཀྱི་འདུག་བ། ད་དེ་སྤྱི་ཡོངས་སྐད་ཆ་ཡིན་ད། དེའི་ནང་ལོགས་ནས་ད་ལྟ་དེ་ཐོ་བཏོན་མཁན་ནང་ལོགས་ནས་ད་དེང་སང་ཧྥ་རན་སི་ལ་གསར་པ་སླེབས་བསྡད་མཁན་མི་མང་པོ་ཞིག་འདུག་བ། དོལ་རྒྱལ་བསྟེན་མཁན། ད་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་ཝེ་ཆིབས་བསྒྱུར་ཕེབས་པའི་སྐབས་ལ་ངོ་རྒོལ་བྱེད་མཁན་ནང་ལོགས་ནས། དེ་ཚོ་གྲངས་ཀ་དེ་ཧྥ་རན་སི་ལ་ག་ཚོད་ག་འདྲས་སླེབས་པ་རེད། ཨའི་སི་ཁྱེར་ནས་སླེབས་པ་རེད་བ། ཨའི་སི་ཞུ་ཡས་ལ་རྒྱབ་གཉེར་དེ་ང་ཚོ་ས་གནས་ཁོངས་གཏོགས་སོ་སོ་ག་བ་ཡིན་པ་ཡིན་ནའི་དེ་བོད་མིའི་སྒྲིག་འཛུགས་ཀྱི་ཡན་ལག་ཅིག་གི་རྒྱབ་གཉེར་བྱེད་ནས་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་གཞན་པ་འགྲོ་ས་ཡོད་མ་རེད་བ། དེ་འདྲའི་དོལ་རྒྱལ་བསྟེན་མཁན་ལ་ཡང་ང་ཚོས་ཀྱག་ཀྱག་བྱས་བྱས་ཕར་སྤྱི་ཚོགས་ནང་ནས་ཕུད་བཞག་པའི་གནས་སྟངས་དེ་ཆགས་ཀྱི་ཡོད་མ་རེད། སློབ་ཕྲུག་ཡིན་པ་ཡིན་ནའི་སློབ་གྲྭ་ནས་ཕུད་པའི་གནས་ཚུལ་ཡོད་མ་རེད། ད་གང་ལྟར་ཁོང་ཚོས་འདི་ལབ་ཀྱི་ཡོད་པ་ཡིན་ན། ཡ་སུ་དང་སུ་ཕུད་བཞག་དུས་ཚོད་ག་འདྲས་ཅིག་ལ་ཕུད་བཞག་ཟེར་ཡ་གི་གནས་ཚུལ་སུ་ལབ་པ་དེ་ནས་སུ་ལ་མཐུན་རྐྱེན་སྦྱར་མི་འདུག་ཟེར་ཡ་གནས་ཚུལ་དེ་འདྲ་བྱུང་པ་ཡིན་པ་ཡིན་ན། དེ་ལ་དཔག་པའི་གི་ང་ཚོས་ལན་རྒྱག་ཡ་ཆོག་རེད། ད་ད་ལྟ་དབྱེ་བ་གཉིས་ཆགས་ཀྱི་འདུག་ཟེར་ཡ་དང་། བོད་མིའི་སྒྲིག་འཛུགས་ཀྱི་འདི་ལ་ཡ་ཐབས་ཤེས་ག་རེ་ཡོད་རེད་ཟེར་ཡ་དེ། བོད་མི་ཡིན་པ་དོལ་རྒྱལ་བསྟེན་མཁན་རྩ་བའི་གི་ཆོས་ཟེར་ཡ་དེ་མི་གང་ཟག་སོ་སོ་སོའི་གི་འདོད་པ་ལ་རེད། འདོད་པ་དང་འབྲེལ་བ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ད་ལྟའི་འདི་ན་ཆོས་དད་རང་མོས་གསུངས་པའི་སྐབས་འདྲ་པོ་ཕྱིན་པ་ཡིན་ནའི། ང་ཚོའི་རྩིས་སྟངས་ཐོག་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ད་ལྟའི་དོལ་རྒྱལ་བསྟེན་སྟངས་དོལ་རྒྱལ་བསྟེན་སྲོལ་དང་འབྲེལ་བའི་གི་གནས་ཚུལ་འདི་ལ་ཡ། ལོ་ནས་ལོ་བསྟུད་བྱས་ཐུགས་ཐག་ཆོད་པོ་ཞེ་པོ་ཅིག་གི་ཐོག་ནས་གནང་ཡ་འདི། དམ་པའི་ཆོས་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད་ཟེར་ནས་ང་ཚོ་འདི་བསམ་གྱི་ཡོད། འདི་དམ་པའི་ཆོས་སྲུང་སྐྱོབ་བྱེད་ཡ་གི་ཡང་ཆོས་དད་རང་མོས་ཀྱི་སྐད་ཆ་དེ་ཅིག་སླེབས་ཡོང་གི་འདུག་བ། འོ་དེ་འདྲའི་གི་གནས་ཚུལ་དེ་དེ་འདྲ་ཡོད་རེད། ད་མི་དཀྱུས་མའི་ནང་ལོགས་ལ་ཁྱེད་རང་ཚོ་རྩ་བ་ཉིད་ནས་དོལ་རྒྱལ་བསྟེན་ན་འགྲིག་གི་མ་རེད་ད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་དུས་ནམ་ཡང་གསུངས་ཡོད་མ་རེད་ལ། བོད་མིའི་སྒྲིག་འཛུགས་ངོས་ནས་དུས་ནམ་ཡང་བཤད་ཀྱི་ཡོད་མ་རེད། ད་གིན་ངས་ཁྱེད་རང་ཚོར་ཞུ་ཡས་དེ། 1996་ལོ་ལ་ཡ། ཨ་ནི། གྲོས་ཆོད་དང་པོ་བཞག་བཞག་པ་ནང་ལ་ཡ། ཨ་ནི་གསང་སྔགས་ཀྱི་སྡོམ་པ་ཞུས་པ་ཡིན་ན། ཕེབས་ཆོག་གི་མ་རེད་ཟེར་ཡ་འདི་དང་། 97་གྱི་གྲོས་ཆོད་འདི་ནང་ལོགས་ལ་ཡ། གསང་སྔགས་དང་སོ་ཐར་གྱི་སྡོམ་པ་ཞུས་པ་ཡིན་ན་འགྲིག་གི་མ་རེད་ཟེར་ཡ། ད་ད་ལྟའི་དུས་ཚོད་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ག་པར་གནང་གི་ཡོད་པ་ཡིན་ནའི། དོལ་རྒྱལ་རྗེས་འབྲང་པ་ཡོང་ན་འགྲིག་གི་མ་རེད་ཟེར་ཡ་འདི་རེད། ད་ད་ངས་དྲི་བ་གཞན་པ་ནང་ལོགས་ལ་ཡང་བླ་སློབ་ཀྱི་འདུག་ག་སུ་རེད། འབྲེལ་བ་དང་དེ་འདྲའི་གི་གནས་ཚུལ་བཤད་དེ་ངས་གང་ལྟར་དོལ་རྒྱལ་རང་བསྟེན་མཁན་ཅིག་ཡིན་པ་ཡིན་ན། བླ་མ་ལས་འདྲེ་རྩ་ཆེ་བསྟེན་མཁན་ཆགས་བསྡད་ཀྱི་ཡོད་རེད་བ་ད། བླ་མ་ལས་འདྲེ་རྩ་ཆེ་བསྟེན་མཁན་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ཆོས་དད་རང་མོས་ཀྱི་སྐད་ཆ་ཅིག་ད་བཤད་དགོས་ཡ་ཕར་བཞག་ཨ་ནི་རྒྱལ་བ་རིན་པོ་ཆེ་རྩ་ནས་གསུང་ཆོས་ཞུ་དགོས་ཡ་ཁོ་རང་མི་འདུག་བ། རྒྱལ་བ་རིན་པོ་ཆེ་ལས་དོལ་རྒྱལ་གལ་ཆེ་བརྩི་གི་ཡོད་ན། ཨ་ནི་འདི་ལ་ཡ། ཅིག་གི་ཆོས་དད་རང་མོས་འདུག་དང་མི་འདུག་གི་སྐད་ཆ་ཤོད་དགོས་ཡ་གི་གནས་སྟངས་ཀྱི་ཆགས་ཀྱི་མི་འདུག་བ། དངོས་གནས་བྱས་ན། དེ་ཡིན་དུས་དོལ་རྒྱལ་རང་བསྟེན་ཆབ་སྲིད་ལ་འབྲེལ་བ་མེད་མཁན་གྱི་ཁག་ཅིག་ཡིན་པ་ཡིན་ནའི། དེ་ཚོ་ལ་ཡ་སུ་གཅིག་གིས་བཙན་དབང་བཏང་མཁན་ཡོད་མ་རེད། ད་སོ་སོ་མི་ཚེ་འདི་ནང་ལ་ཡ་གང་ལྟར་དོལ་རྒྱལ་བློས་བཏང་ཐུབ་ས་མ་རེད། ངས་བླ་མའི་མདུན་ནས་སྲོག་གཏད་ཞུས་ཡིན། བླ་མས་མཚམས་བཅད་ཚར་ཡོད་པ་ཡིན་ནའི་སོ་སོ་སྲོག་གཏད་མུ་མཐུད་འགྲོ་བསྡད་མཁན་གནས་ཚུལ་དེ་འདྲ་ཡོད་པ་ཡིན་ནའི། ཁོ་འགྲོ་ཡ་རེད། འདི་འགྲོ་མཁན་འདི་ག་འདི་ལ་ང་ཚོ་ཁྱེད་རང་ཚོ་ལ་རྒྱབ་གཉེར་ཡིག་ཆ་སྤྲད་གི་མ་རེད། ཁྱེད་རང་ཚོ་བོད་པའི་ཁོངས་ལ་བཞག་གི་མ་རེད། ཁྱེད་རང་ཚོ་ དང་བླངས་དཔྱ་དངུལ་ཕུལ་ཆོག་གི་མ་རེད། འདི་ཙམ་ཡང་ལབ་ཀྱི་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཁོ་རང་ཁོ་རང་ལ་ཡང་བོད་མིའི་སྒྲིག་འཛུགས་ངོས་ནས་ལྟ་སྟངས་བཟོ་འདྲ་ཅིག་འདུག་ཆགས་བསྡད་ཡོད་རེད། ད་དོལ་རྒྱལ་བསྟེན་དགོས་པ་བྱས། རྒྱལ་བ་རིན་པོ་ཆེའི་གསུང་ཆོས་ལ་ཡོང་དགོས་མཁན་དེ་འདྲའི་གི་གནས་ཚུལ་དེ་འདྲའི་ཡང་ཁ་ཤས་ཅིག་ད་དེ་ཁ་ཤས་ཀྱག་ཀྱག་རང་བྱས་ནས་བྱེད་ཀྱི་ཡོད་རེད་བ། དེ་མ་བྱེད་ཟེར་ཡ་དེ་རྐང་བཙུགས་ནས་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་བྱས་པའི་རྒྱུ་མཚན་ལ་བརྟེན་ནས་བླ་མ་དང་སློབ་མ་གཉིས་ཀ་གི་དམ་ཚིག་ལ་གནོད་སྐྱེལ་གྱི་ཡོད་པ་དང་། ཨ་ནི་བླ་མའི་སྐུ་ཕྱྭ་ལ་གནོད་ཀྱི་ཡོད་པ་དེ་ཤེས་ཀྱིན་ཤེས་ཀྱིན་ལ་རྐང་བཙུགས་ནས་བྱས་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། ད་དེང་སང་མང་ཆེ་བ་ཅིག་ག་རེ་ཟེར་ན། དོལ་རྒྱལ། ཨ་ལས་དོལ་རྒྱལ་སྐོར་ལ་ག་ཚོད་མགོ་ཚོས་ཀྱི་ཡོད་མེད་གང་ཞིག་རེད་བ། སོ་སོ་སོས་ཀྱི་སྒོམ་དང་དེ་འདྲ་རྒྱབ་པའི་སྐབས་ལ་དོལ་རྒྱལ་སྒོམ་གྱི་ཡོད་མེད་གང་ཞིག་རེད་བ། དོལ་རྒྱལ་དངོས་གནས་བསྟེན་གསོལ་ཞུ་གི་ཡོད་མེད་གང་ཞིག་ཡིན་ནའི་རྒྱ་མིའི་གི་ཆབ་སྲིད་ཀྱི་ལག་ཆ་རང་བྱས་འགྲོ་བསྡད་མཁན་དེ་ག་དེ་ད་གིན་ང་ཚོ་ཞུས་པ་ནང་བཞིན་རེད། ད་ང་ཚོ་ངོས་ལེན་བྱེད་ཡ་དེ་ཁྱེད་རང་ཚོ་བས་ལོ་རྒྱུས་ཀྱི་ནག་ཉེས་ཅན་རེད་ལབ་ནས་ངོས་ལེན་བྱེད་ཡ་མ་གཏོགས་ཅིག་གིས་ད་དེ་འདྲ་ཅིག་ཁྱེད་རང་ཚོ་སེལ་ཐུབ་ཅིག་བྱེད་ཀྱི་ཡིན་ཟེར་ཡ་ཚོ་ང་ཚོ་ཡོང་ཡ་ཁོ་རང་ཡོད་མ་རེད་བ། དེ་ཡིན་ཙང་མ་ང་ཚོའི་གི་ལངས་ཕྱོགས་འདི་དབྱེ་བ་གསལ་པོ་ཅིག་ཕྱེ་ནས་སྤྱི་ཚོགས་ནང་ལོགས་ལ་ཡ། རེད་བ། སུས་ག་རེ་བྱེད་ཀྱི་ཡོད་པ་འདི་གས་དེ་ངོ་ཐག་ཆོད་པའི་ཐོག་ནས་ཨ་ནི་ཉུང་ཉུང་འདི་མེད་པ་བཟོ་ཡ་ཐབས་ཤེས་བྱེད་དགོས་ཡ་འདི་གལ་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག་ད་ཆབ་སྲིད་དང་འབྲེལ་བ་ཡོད་བསྡད་མཁན་སུ་རེད་པ་ཚོ་ཡིན་ནའི་ཁོང་ཚོས་ད་རྒྱལ་སྤྱིའི་ནང་ལོགས་ལ། སུ་མོ་སུ་ཡིན་ནའི་ངོ་རྒོལ་བྱེད་ཡ་གི་ཆོག་མཆན་ཞུས་པ་ཡིན་ན་ངོ་རྒོལ་བྱེད་ཆོག་གི་ཡོད་རེད། འདིའི་རང་དབང་འདི་ཁེ་ཕན་སྤྱོད་ནས་ཨ་ནི་རྒྱ་ནག་ལ་ཡ་མགོ་བཏགས་བྱས་ད་འགྲོ་བསྡད་ཀྱི་ཡོད་རེད། ད་འདི་ཆོས་གཅིག་པོ་མ་ཡིན་པའི་གི་དོལ་རྒྱལ་བསྟེན་མཁན་ཙམ་མ་ཡིན་པའི་གི་དོལ་རྒྱལ་མ་བསྟེན་མཁན་ནང་ལོགས་ལ་རྒྱ་ནག་ལ་མགོ་བཏགས་འགྲོ་བསྡད་མཁན་དེ་འདྲ་ཡོད་རེད། ད་ཆ་ཤེས་པ་བྱེད་དགོས་རེད། རེད་བ། དོལ་རྒྱལ་འབྲེལ་བ་མེད་པ། ཆབ་སྲིད་ཀྱི་ཐོག་ནས་རྒྱ་ནག་ལ་མགོ་བཏགས་འགྲོ་བསྡད་མཁན་དེ་འདྲའི་ཡང་ང་ཚོ་གནས་ཚུལ་མང་པོ་ཡོང་གི་ཡོད་རེད། སུད་སི་ལན་ལ་གནས་ཚུལ་ཡོང་གི་ཡོད་རེད། ཡང་དོལ་རྒྱལ་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་ཡོང་གི་ཡོད་རེད། དེ་འདྲ་ཡོད་དུས་ཙམ་པ་སུད་སི་རེད། བལ་ཡུལ་རེད། དབྱིན་ཇི་ལུང་པ་རེད། ཨོ་སི་ཀྲེ་ལི་ཡ་རེད། དེ་བ་ལས་ང་ཚོ་ད་ལྟ་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་གྲས་ལས་ངས་དུས་རྒྱུན་དུ་ནས་འཛིན་སྐྱོང་བཀའ་ཤག་གི་ངོས་ནས་དེ་ཚོ་ལ་ཡ་ཅིག་སྲིད་ཇུས་ཅིག་གཏན་འབེབས་ཡོད་པ་ཡིན་ན་ཡག་པོ་ཡོད་རེད་ཅེས་ཞུ་བསྡད་ཀྱི་ཡོད་རེད། དེ་ནི་ད་ལྟ་དམིགས་སུ་བཀར་ནས་འདི་དང་འདི་ཡིན་ཟེར་ནས་ཡང་། དབྱེ་བ་ཕྱེ་ཐུབ་ཡ་དེ་ཁག་པོ་རེད། ད་བོད་ནང་ལ་འགྲོ་བསྡད་མཁན་དང་རྒྱ་ནག་གཞུང་ཚབ་ལ་འགྲོ་བསྡད་མཁན་དང་། ཨ་ནི་10་10་དུས་ཆེན་ལ་འགྲོ་བསྡད་མཁན་དང་། དེ་འདྲའི་གི་ཡང་རྣམ་གྲངས་དབྱེ་བ་མང་པོ་ཞེ་པོ་ཅིག་ཡོད་རེད། ཁ་ཤས་སོ་སོ་སོ་ཕ་མ་ཐུག་ག་འགྲོ་ཡ་གི་ཆེད་དུ་འགྲོ་གི་ཡོད་རེད། ཁ་ཤས་བོད་ནང་ལོགས་ལ་ཡ་ཅིག་ག་ཟེར་རེད། ད་སྤྱི་ཚོགས་དང་འཕྲོད་བསྟེན་དང་ཤེས་ཡོན་དང་དེ་འདྲའི་གི་ཆེད་དུ་ལས་འགུལ་སྤེལ་ཡ་གི་ཆེད་དུ་འགྲོ་དགོས་མཁན་དེ་འདྲ་ཡོད་རེད། ཁ་ཤས་རྒྱ་ནག་རང་ལ་མགོ་བཏགས་འགྲོ་བསྡད་མཁན་དེ་འདྲ་ཡོད་རེད། ཁ་ཤས་དོལ་རྒྱལ་དང་འབྲེལ་བ་ཐོག་ནས་མགོ་བཏགས་ཏེ་འགྲོ་མཁན་དེ་འདྲ་ཡོད་རེད། དེ་འདྲ་ཡོང་དུས་ཙམ་པ་ཆབ་སྲིད་དང་འབྲེལ་བ་ཡོད་པ་དེ་གའི་དེ་ལ་ང་ཚོ་མཐའ་གཅིག་ཏུ་ཆབ་སྲིད་ཀྱི་གནད་འགག་གི་ཐོག་ནས་ཨ་ནི་དགག་བྱ་བྱེད་ཡ་དང་མང་ཚོགས་ནང་ལོགས་ལ་ཤེས་པ་བྱེད་ཡ། ད་ལྟའི་གི་བོད་མིའི་དྲ་རྒྱ་ནང་ལོགས་ལ་མིང་བཏོན་བཞག་པ་དེ་གའི་དེ་ཡང་ད་སྟོན་སྟངས་ཀྱི་ཁྱད་པར་སྟོན་སྟངས་ཀྱི་ཐོག་ལ་བསམ་ཚུལ་དེ་ནི་ཡོང་བསྡད་དགོས་ས་རེད། ཕ་ཡུལ་རྒྱབ་དང་མ་རྒྱབ་དང་དེ་འདྲའི་གི་གནས་ཚུལ་འདྲ་བོ་དེ་ཡོང་བསྡད་ཡོད་ས་རེད། ཡིན་ནའི་དེ་གསལ་པོ་ཞུ་ཡ་ཅིག་ལ་གང་ལྟར་ཤར་རྩེ་གྲྭ་ཚང་སྔས་མ་ཤར་རྩེ་གྲྭ་ཚང་གི་གྲྭ་པ་ཟུར་པ་ལབ་ཡོད་ན། ད་ལྟའི་གི་ཤར་རྩེ་གྲྭ་ཚང་གང་ཡོད་པ་དེ་གཙང་མ་ཆགས་ཟིན་པ་རེད། དེ་ནས་མར་དོན་བཞག་རྒྱུ་དེ་ཁོ་རང་གནས་ཚུལ་ཁག་ཁག་རེད། སེ་ར་སྨད་ལ་ཡིན་པ་ཡིན་ནའི་སྨད་ཀྱི་སྤོམ་ར་ནས་མར་དོན་བཞག་རྒྱུ་ཚོ་ག་ཚོད་སྤོམ་ར་གཙང་མ་ཆགས་ཚར་བ་དེ་ཆགས་ཚར་བ་རེད། སྤོམ་ར་དང་ད་གཞན་པ་ཁང་ཚན་གང་ཡིན་པ་ཡིན་ནའི་ད་དོལ་རྒྱལ་བསྟེན་མཁན་ཚོས་ཁོ་རང་ཚོ་ཟུར་དུ་མར་དོན་མཁན་ཚོ་ད་ལྟ་མ་གཙང་བྱས་ལྷག་བསྡད་པ་དེ་གས་དེ་ཁོ་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་ཡང་ཤར་རྩེ་གི་གྲྭ་ཟུར་ལབ་པ་ཙམ་ཅིག་གིས་ད་ལྟ་ཡིན་པ་ཡིན་ནའི་ཨ་ནི་ཤར་རྩེ་གྲྭ་ཚང་ཡང་ཅིག་སྐྱོན་ཡོད་པ་དང་དེ་འདྲས་ཀྱི་གནས་སྟངས་ཤེས་ཀྱི་ཡོད་མ་རེད། ད་དེ་ངས་ཞོར་འཕྲོས་ལ་ཡ་འདི་ཅིག་བཤད་བཞག་ན་བསམས་སོང་། ཨ་ནི་སྤྱི་བཏང་གི་བླ་སློབ་ཀྱི་དམ་ཚིག་གི་ཐོག་ནས་བླ་མའི་སྐུ་ཕྱྭ་ལ་སྐྱོན་འགྲོ་ཡ་འདི་ད་ནམ་རྒྱུན་ནས་བཤད་ཡ་སྐད་ཆ་ད་ག་རང་རེད། ད་དེ་མ་ཡིན་པའི་གི་དེང་སང་འདྲ་པོ་བྱིན་པ་ཡིན་ན་སྐུ་ཕྱྭའི་སྐོར་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ཡ་ཡིན་པ་ཡིན་ན་རྒྱ་གར་གཞུང་གི་ངོས་ནས་གསང་བའི་ལས་ཁུངས་ངོས་ནས་འདི་སྒང་ལ། རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཀྱི་ངོས་ནས་IB ཡིན་ནའི་རེད། རོ་ཡིན་ནའི་རེད། ARC ཡིན་ནའི་རེད། དེ་ཚོ་སྒང་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། དོལ་རྒྱལ་པ་དོལ་རྒྱལ་རྗེས་འབྲང་པ་ཚོས་ག་རེ་ག་རེ་བྱེད་ཀྱི་ཡོད་རེད། ག་རེ་ག་རེ་བྱེད་ཀྱི་ཡོད་མ་རེད། ཁོང་ཚོས་འཆར་གཞི་ག་རེ་ག་རེ་སྒྲིག་གི་འདུག་སྒྲིག་གི་མི་འདུག་ཚོགས་འདུ་ག་པར་ཚོགས་ཀྱི་འདུག་ཚོགས་འདུ་ག་པར་ཚོགས་ས་ལ་མི་སུ་སུ་སླེབས་འདུག་དུས་ཚོད་ག་འདྲ་ཅིག་ལ་ཚོགས་སོང་། ཉི་མ་མང་ཉུང་ག་ཚོད་ཚོགས་སོང་། རྒྱ་ཡི་མི་རིགས་ག་འདྲ་ཅིག་སླེབས་འདུག་སླེབས་མི་འདུག་དངུལ་གྱི་འབྱུང་ཁུངས་ཚོ་ག་པར་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཀྱིས་མང་པོ་ཞེ་པོ་ཅིག་ལྟ་གི་ཡོད་རེད། ཨ་ནི་ཨ་རིའི་གསང་བའི་ལས་ཁུངས་ཀྱིས་དེའི་སྐོར་ལ་ཡང་གནས་ཚུལ་བཤད་པ་བར་ལམ་ང་ཚོ་གནས་ཚུལ་ཐོན་ཡོད་རེད། དེ་ཡིན་ཙམ་པ་ལ་ཡང་གཙོ་བོ་དེ་རྒྱ་གར་ནང་ལ་འདྲ་པོ་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭའི་སྐོར་དེ་རྒྱ་གར་གཞུང་རང་ནས་འགན་བཞེས་གནང་གི་ཡོད་རེད། ཨ་ནི་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ཨ་ནི་རྒྱལ་ཁབ་སོ་སོ་སོའི་གི་དབུས་དང་མངའ་སྡེ་གཞུང་གི་ ཡང་སྐུ་ཕྱྭའི་མཐུན་རྐྱེན་སྦྱར་བ་དང་མི་སྦྱར་བའི་གནས་ཚུལ་རྒྱ་ཆེ་ཆུང་ཡང་མི་འདྲ་བ་དེ་འདྲའི་མང་པོ་ཞིག་ཡོང་གི་ཡོད་རེད། སྐབས་རེ་སྐབས་རེ་ས་གནས་ཁག་ཅིག་ལ་ང་རང་ཚོ་རང་ཡང་སྐུ་ཕྱྭ་གདན་ཞུ་གནང་མཁན་གྱི་གོ་སྒྲིག་ཞུ་དགོས་ཡ་དེ་འདྲའི་གནས་ཚུལ་མང་པོ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ད་བར་ལམ་སན་ཧྥ་རན་སིས་ཀོ་ལ་ཡ་ཨ་ནི་ཕྱི་རྒྱལ་ཨ་ནེ་གཉིས་ཀྱི་སྐུ་མདུན་གྱི་འཁྲིས་རང་ལ་ཡ་དེ་འདྲའི་བཅར་ཐུབ་ཡ་གི་གནས་ཚུལ་དང་དེ་འདྲའི་ཞུ་ཐུབ་ཡ་གི་གནས་ཚུལ་ཆགས་པའི་རྒྱུ་མཚན་ལ་བརྟེན་ནས། ཁ་སང་བར་ལམ་དོན་གཅོད་ཚོགས་འདུ་ཚོགས་པ་རེད། དོན་གཅོད་ཚོགས་འདུ་ཚོགས་པའི་སྐབས་ལ་ཨ་ནི་གནས་ཚུལ་འདིའི་སྐོར་ལ་ཡ་ཞིབ་ཅིང་ཕྲ་བ་སྐད་ཆ་བྱུང་ཡོད་རེད། ཨ་ནི་ལྷག་པར་དུ་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ད་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཞིག་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་བོད་རིགས་སྤྱི་མཐུན་ཚོགས་པ་དང་དེ་ཚོ་འགན་མང་པོ་ཞིག་ཡོད་རེད། ཁོང་ཚོ་ལ་ཡང་ཅིག་གཟབ་གཟབ་ཏིང་ཏིང་བྱེད་དགོས་ཡ་དེ་ཚོའི་ཐོག་ལ་ལམ་སྟོན་ཡག་ཐག་ཆོད་ཕྱིན་ཡོད་རེད། ང་ཚོ་བོད་པ་དེང་སང་པུ་ལིས་ནང་ལ་ཡོད་མཁན་དེ་འདྲ་ཡོད་རེད། ཁེ་ན་ཌ་ལ་བོད་པ་པུ་ལིས་ནང་ཡོད་མཁན་ཅིག་ཁོ་རང་སྙིང་རྗེ་པུ་ལིས་ནང་ལས་ཀ་བྱེད་ཀྱི་ཡོད་སོང་ཙང་སྐུ་མདུན་ཆིབས་བསྒྱུར་སྐབས་འདྲ་བོ་བྱེད་པ་ཡིན་ན་ཁོ་རང་སྒེར་དགོངས་ཞུས་བྱས་ཨ་ནི་ཁོ་སྐུ་མདུན་སྲུང་བྱེད་ཀྱི་ལས་ཀ་དེ་འདྲ་བྱས་པའི་སྐབས་ལ་ཁོ་རང་གིས་སེམས་འཚབ་ཆེན་པོ་ཐོག་ནས་བཤད་ཀྱི་འདུག་ང་ཚོ་ཕན་པ་ཕྱིན་པའི་སྐབས་དེ། དཔེར་ན་ང་ཚོ་བོད་པ་རང་ལ་ཡང་ང་ཚོ་ཞེ་པོ་ཅིག་ཡིད་ཆེས་བྱེད། སྐུ་མདུན་ཆིབས་བསྒྱུར་གནང་པའི་སྐབས་ལ་ད་བོད་པ་བཅུ་ཙམ་ཡོད་ན་འགྲིག་གི་མེད་འགྲོ་ཟེར་བྱས་བྱས་དེ་འདྲ་བྱས་ནས་བཞག་བཞིན་འདུག་དེ་ཚོ་དྲན་ག་གི་རྒྱབ་ལྗོངས་ལྟ་གི་མི་འདུག་ཡག་པོ་བྱས་ནས། དེ་ཚོ་རྒྱབ་ལྗོངས་ལྟ་དགོས་ཡ་ཧ་ཅང་གི་གལ་ཆེན་པོ་རེད་ཤག་ཨ་ནི་རྒྱལ་བ་རིན་པོ་ཆེས་སྔོན་མ་ནས་བཀའ་གནང་གི་ཡོད་རེད། རྒྱལ་བའི་སྐུ་ཕྱྭ་ལ་བར་ཆད་བྱུང་ཟེར་ཡ་དེ་མེ་དང་ག་ས་མེ་མདའ་དང་གྲི་དང་དེ་འདྲ་གཅིག་པུ་གིས་མ་རེད་ད། བར་ལམ་གཅིག་ནས་ང་ཕོ་བྲང་ལ་བཅར་བའི་སྐབས་ལ་སྐུ་མདུན་གྱིས་འདི་བཀའ་གནང་གི་འདུག་དེ་ཡིན་ཙང་མ་ངས་བར་ལམ་གཅིག་ནས་ངས་འདི་མང་ཚོགས་ནང་མང་པོ་བཤད་ཡོད། བྱས་ཙང་ང་ཚོ་དམ་ཉམས་ཀྱི་སྤྱི་ཚོགས་ཆགས་ཀྱི་འདུག་ད་ཟེར་ཡ་ཅིག་ད་དམ་ཉམས་ཀྱི་སྤྱི་ཚོགས་ཆགས་ཀྱི་འདུག་ཟེར་སོང་། ངས་སྤྱི་ཡོངས་ནས་འདུག་བཤད་ཡོད་འདི་མང་པོ་ཅིག་ཡང་སོ་སོ་སོ་ལ་འདྲ་ཕོག་བྱས་ང་ཚོ་དམ་ཉམས་ཅི་ཡང་མེད། ཚོགས་གཙོས་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་ཡ་ཟེར་རོ་འདི་འདྲ་བཤད་ཡོང་གི་འདུག་བ། དེ་ཡང་རྒྱུག་པ་ལེབ་རྡུང་སྐད་ཆ་གང་ཡང་མ་རེད། ཡིན་ནའི་འདི་སོ་སོ་སོ་བསམ་བློ་བཏང་ཡ་རེད། སོ་སོའི་རྩ་བའི་བླ་མ་མཉམ་དུ་དམ་ཚིག་ཉམས་ཀྱི་འདུག་ཉམས་ཀྱི་མི་འདུག་སོ་སོས་བསམ་བློ་བཏང་ཡ་རེད་མ་གཏོགས་ཅིག་གིས་གཞན་པ་ཅིག་གིས་ཐག་གཅོད་ཐུབ་ཡ་མ་རེད་བ། ཡིན་ནའི་དེ་འདྲའི་གི་སྤྱི་ཚོགས་ཆགས་ཡ་གི་ཉེན་ཁ་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་པ་འདི་ང་ཚང་མ་ལོག་གིས་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་ཙང་ད་སྐུ་ཕྱྭའི་སྐོར་ལ་ཡིན་ན་རྒྱ་གར་གཞུང་གི་ངོས་ནས་རེད། ཕྱི་རྒྱལ་ལ་ཡིན་པ་ཡིན་ནའི་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་བདེ་སྲུང་ལས་ཁུངས་ཀྱིས་ནམ་རྒྱུན་དུ་ནས་འབོད་སྐུལ་ཞུ་བསྡད་ཡ་དེ་ག་རང་རེད། དཔེར་ན་ཁྱེད་རང་ད་ལྟ་སློབ་ཕྲུག་ཡིན་པའི་གནས་སྐབས་སུ། རེད་བ། ད་གིན་ངས་ལབ་པ་ནང་བཞིན་སུ་ཇཱའི་སྤུ་གུ་གཉིས་ཀས་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་མཁན་ནང་ལ་འདུག་བ། ད་དེ་ཚོ་གྲངས་ཀ་དེ་སློབ་ཕྲུག་ཡིན་པའི་སྐབས་ནས་ཁོ་ལ་དག་སྣང་ཏོག་ཙམ་ཡོད་ཀྱི་རེད་བ། བསམ་བློའི་ནང་ལ་ཏོག་ཙམ་ཡོད་ཀྱི་རེད་བ། ཁོ་སློབ་ཕྲུག་སློབ་གྲྭ་ཐོན་པ་སྐབས་རང་ནས་ཨ་ནི་གཞན་པ་གཅིག་གིས་བསླུ་བྲིད་བྱས་བྱས་དེ་གཅིག་པོ་གཅིག་ཡིན་གྱི་མ་རེད་བསམ་གྱི་འདུག་ས་བོན་འདྲ་པོ་དེ་དེའི་སྐབས་ནས་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་ཙང་སློབ་གྲྭ་ནང་ཁུལ་ལ་ཡིན་པ་ཡིན་ནའི་ནམ་རྒྱུན་ནས་སྤུ་གུ་ཁྱད་མཚར་པོ་དེ་འདྲ་ཡང་གཅིག་བྱེད་སྟངས་མི་འདྲ་བ་དང་། གཅིག་ཀུན་སྤྱོད་མི་འདྲ་བ་དང་གཅིག་ཡོད་པ་ཡིན་ན་དེ་ཚོ་གྲངས་ཀ་ལ་དོ་སྣང་བྱེད་དགོས་གལ་ཆེན་པོ་རེད། དེ་བྱས་ཙང་བདེ་སྲུང་ལས་ཁུངས་ཀྱིས་ག་དུས་ཡིན་ནའི། སྔོན་མ་བདེ་སྲུང་དྲུང་ཆེ་གཅིག་གིས་སློབ་ཕྲུག་ཚོར་ཟབ་སྦྱོང་སྤྲད་པའི་སྐབས་ལ་གཅིག་ལབ་ཡོད་ཅོ་རེད། ང་ལ་མིག་གཉིས་མ་གཏོགས་མི་འདུག་བ། ང་ལ་ལག་པ་གཉིས་མ་གཏོགས་མི་འདུག་བ། ཁྱེད་རང་ཚོ་གི་མིག་ཚང་མ་གཡར་བ་ཡིན་ན་ང་ཚོ་མིག་སྟོང་ཕྲག་ག་ཚོད་ཆགས་སོང་ཟེར་ཡ་དེ་ནང་བཞིན་རེད་ད། རེད་བ། སློབ་ཕྲུག་ཚོ་ངོས་ནས་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་གནས་ཚུལ་ག་རེ་ཆགས་ཀྱི་འདུག་ག་འདྲ་ཆགས་ཀྱི་འདུག་དེ་ཚོ་ཐོག་ལ་གཟབ་གཟབ་འདྲ་བྱེད། དོ་སྣང་སྤྲད། ཏོག་ཙམ་མི་མཐུན་པ་འདྲ་ཅིག་ཡོང་གི་འདུག་ན་ཨོ་དེ་དོགས་པ་བྱེད་དགོས་ཡ་ཅིག་རེད་ཤག་བསམ་གྱི་འདུག་ན། དེ་ཁུངས་སོ་སོ་སོ་ལ་ལབ་པ་ཡིན་ན་དེ་དེའི་སྐབས་ཀྱི་ཕན་ཐོགས་ཅིག་ཡོད་རེད། དེ་ཡིན་ཙང་མ་གནས་ཚུལ་གོ་བ་གནས་ཚུལ་མཐོང་བ་དེ་ཚང་མ་ལ་ཡང་མི་མང་ངོས་ནས་ཨ་ནི་ཅིག་འབད་དགོས་ཡ་གི་ཐབས་ལམ་དེ་འདྲ་ཏན་ཏན་ཡོད་རེད་བསམ་གྱི་འདུག་ད་ཕལ་ཆེར་དྲི་བ་འདི་གའི་ནང་བསྡུས་པ་ཡིན་བསམ་སོང་། བྱས་ཙང་བྱས་གཞན་པ་འདུག་ཐོག་མར་ཚང་མ་ལ་ཉིན་མོ་བདེ་ལེགས་ཞུ་བ་དང་ནི། ངའི་དྲི་བ་འདི་ག་རེ་དང་འབྲེལ་བ་ཆགས་འདུག་ལབ་ན་ནི། ད་ལྟ་སྤྱི་འཐུས་ལགས་ཞུ་བ་ནང་བཞིན་སན་ཧྥ་རན་སིས་ཀོ་ལབ་ཞིག་དང་། དེ་ལ་གནས་ཚུལ་ཞུ་བ་འདི་དང་འབྲེལ་བ་ཆགས་ཤག་ཨ་ནི་ད་ལྟ་ཕ་ཡུལ་ལ་ག་འདྲ་འདྲ་བོ་བྱུང་ཤག་ལབ་ན་ནི། གོང་ས་མཆོག་མར་ཕེབས་པའི་སྐབས་སུ་ལ་ཨ་ནི་ཨ་ནེ་གཉིས། དེ་ཡང་དབྱིན་ཇི་ཡིན་པ་གང་ཞིག་ལ་ཨ་ནི་མར་གོང་ས་མཆོག་ཉེ་འགྲམ་དུ་ཕེབས་ནས་ཨ་ནི་གོང་ས་མཆོག་གིས་བཀའ་སློབ་གང་གསུང་བ་དེ་ཨ་ནི་ཚང་མ་རྫུན་མ་རེད། ཨ་ནི་དེ་བཀའ་སློབ་གསུང་ཡ་དེ་ཕར་མཚམས་འཇོག་གནང་ལབ་ནས་ཞུས་འདུག་ར། ཨ་ནི་སྐབས་དེ་ཨ་ནི་ཁོང་ཚོས་ཨ་ནི་ལག་པ་ལ་མེ་མདའ་དང་འཕྲུལ་ཆས་རིགས་ཨ་ནི་ག་ལ་རྫས་རིགས་འདི་འཁྱེར་དགོས་ཤིག་འཁྱེར་མི་འདུག་ར། གལ་སྲིད་འཁྱེར་ཡོད་པ་ཡིན་ན་ཨ་ནི་གནས་ཚུལ་དེ་ཅིག་ཞེད་སྣང་ཚ་པོ་ཡིན་དུ་བྱུང་ཡ་ཉེན་ཁ་ཚ་པོ་འདུག་ར། འདི་ནི་ངས་ག་རེ་མཐོང་སོང་ན་ནི། བོད་ཚོགས་པ་ཤོར་ར་འདི་ཨ་ནི་སེ་ཀུ་རི་ཊི་ལ་ཡོད་ར་ད་ང་ཚོའི་སྲུང་སྐྱོབ་བྱེད་མཁན་རེད་བ་འདི་ཡག་པོ་བཞག་མི་འདུག་ལབ་ར། ཨ་ནི་སྔོན་མ་འདྲ་ཆ་བཞག་ན་ནི་བཀའ་བློན་ བཀའ་ཤག་རེ་ཆ་བཞག་ན་ཨ་ནི་དེ་ལ་ཨ་ནི་ག་ལོ་ཚོགས་པ་དེ་ལ་ནད་པ་དང་ལུགས་སྲོལ་རུ་འདུག་ར། ཨ་ནི་ད་ལྟའི་ཆ་ལ་ཨ་ནི་ད་ལྟ་ཕ་གནས་ཚུལ་བྱུང་རྒྱུ་དེ་ལ་ཨ་ནི་ཅིག་ག་ལོ་ནད་པ་རུ་ཁེའུ་ནད་པ་བཏང་རྒྱུ་འདི་ཁེའུ་གནས་ཚུལ་རུ་མི་འདུག་ར། ཨ་ནི་དེ་ལ་རྒྱུ་མཚན་རུ་ཡོད་ན་ལན། ནས་དཔལ་ལྡན་ཚོགས་གཙོ་མཆོག་དང་དེ་ག་ནང་བཞིན་ལྷག་བསམ་དང་ནས་བརྩེ་བ་ལྡན་པའི་སློབ་སྤྱི་རྣམ་པ་དང་། ནས་མ་འོངས་པ་ཤ་ཁྲག་གཅིག་གི་ཆད་པའི་ནི་ང་ཚོ་མི་རིགས་དང་རྒྱལ་ཁབ་ཆེད་ལ་འཐབ་རྩོད་བྱེད་དང་བྱེད་བཞིན་པའི་ནས་བརྩེ་ལྡན་གྱི་སློབ་ཕྲུག་ཡོངས་ལ་ངས་དགོང་དྲོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ང་དྲི་བ་གཉིས་ཡོད། དྲི་བ་དང་པོ་དེ་ག་ཡིན་ཟེར་ན། ཨ་ནི་ང་ཚོ་ད་ཤུགས་ལྡན་གྱི་དེ་ཚོགས་པ་དེ་ཚོ་གི་མ་དེ་སོང་མང་པོ་ཅིག་སྐད་འཕྲིན་དུ་དུས་ཚོད་རྒྱུན་ལམ་ནང་ག་རེ་བཤད་ཀྱི་འདུག་ཟེར་ན། ཨ་ནི་ཁོང་ཚོ་ལ་ཆོས་ལུགས་ཀྱི་རང་དབང་སྤྲད་ཀྱི་ཡོད་མ་རེད་ཟེར། ད་ག་ནང་བཞིན་གྱི་བོད་པའི་སྤྱི་ཚོགས་ནང་སྐོར་ཕུད་ཀྱི་ཡོད་རེད་ཟེར། གལ་སྲིད་དེ་འདྲ་ཡོད་བོད་གཞུང་གི་དེ་འདྲ་བྱས་ནས་ཡིག་ཆ་གི་ནང་གཏན་འབེབས་བྱས་ཡོད་རེད་ཟེར་དེ་འདྲ་ཞུ་བ་ཡིན། གལ་སྲིད་བྱས་ཡོད་པ་ཡིན་ན་ཁོང་ཚོ་ཤ་ཁྲག་གཅིག་པའི་ནས་དེ་རིང་མི་རིགས་ཀྱི་ཆགས་འདུག་ཤ་ནི་ག་རེ་བྱས་ནས་ཁོང་ཚོ་ཕུད་དགོས་ཀྱི་ཡོད་རེད་དེ་ཞུ་བ་བཅས་ཡིན། ཨ་ནི་དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་ན། ད་བོད་གཞུང་གི་ངོས་ནས་ཁོང་ཚོ་ད་ང་ཚོ་ཆབ་སྲིད་ཀྱི་ཐོག་ལ་ཤུགས་རྐྱེན་མང་པོ་ཞེ་པོ་ཅིག་སྤྲད་ཡོང་དུས་དེ་ལ་མ་འོངས་པ་འཆམ་མཐུན་བྱས་ནས་ཕར་ཚུར་ཤུགས་ལྡན་གྱི་མཉམ་ལ་འཆམ་མཐུན་བྱེད་ཡག་གི་དེ་འདྲ་གི་ཁ་ཕྱོགས་དང་ཨ་ནི་མ་འོངས་པ་ལས་གཞི་གསར་པ་འདྲ་ཨེ་ཡོད་ན་ཞེས་དེ་ཞུ་ཡ་ཡིན། ཐོག་མ་ནས་ཚང་མ་ལ་དགོང་མོ་བདེ་ལེགས་ཞུ་བ་དང་ཆབས་ཅིག་ནི་ང་རང་གི་དྲི་བ་དེ་ག་རེ་ཡིན་ལབ་པ་ན། 2010་རྗེས་ཐོག་ལ་ནི་ང་ཚོ་ད་ལྟ་ཤུགས་ལྡན་ལབ་གི་འདུག་ཨ་ནི་དོལ་རྒྱལ་ཚོགས་པ་དེ་དེ་ཤུགས་ཆེར་འགྲོ་ཡི་འདུག་ཨ་ནི་རྣམ་པ་འདུག་ཚོར་འདུག་ར། ཨ་ནི་ཡིན་ཙམ་པ་ལ་ནི་གལ་སྲིད་མ་འོངས་པ་ཅིག་ལ་ཡོད། ཨ་ནི་ཁོ་རང་ཚོ་ང་ཚོ་གི་ནི་སྤྱི་འཐུས་ནང་ལོགས་ཨ་ནི་རྐུབ་བཀྱག་ཅིག་ལོང་བ་ཡིན་ན་ཟེར་ར། ཨ་ནི་རྐུབ་བཀྱག་འདྲ་བོ་ལོང་བྱས་ནི་ང་རང་ཚོ་ལ་ནི་ཨ་ནི་འགྲོ་གི་སྤྱི་འཐུས་ནང་བསྡད་ཡ་གི་ནི་ཁ་ལོག་ད་ཨ་ནི་གི་ཐོབ་ཐང་འདྲ་ཁོ་རང་ཚོ་དགོས་ལབ་བྱས་ནི་སྤྱི་འཐུས་ནང་ལོགས་ལ་ལྷུང་བ་ཡིན་ན། ཨ་ནི་འགྲོ་གི་དུས་ཚོད་ཅུང་མ་སྲིད་པ་མ་རེད་བ། གལ་སྲིད་ཁོ་ཚོ་ཚོགས་པ་དེ་ཤུགས་ཆེར་ཆེར་འགྲོ་བྱས་ནི་རྒྱ་ནག་གི་རྒྱབ་སྐྱོར་ཤུགས་ཆེར་འགྲོ་བྱས་ནི་ཆགས་པ་ཡིན་ན། ཨ་ནི་མ་འོངས་པ་ང་རང་ཚོ་གི་ནི་བོད་མི་མང་ཡང་ན་ནི་སྤྱི་འཐུས་ནང་ལ་ཁོ་ཚོ་རྐུབ་བཀྱག་འགྲོ་དགོས་ལབ་ཡོད་པ་ཡིན་ན། ཨ་ནི་ང་རང་ཚོ་གི་ནི་བོད་མིའི་སྒྲིག་འཛུགས་ངོས་ནས་དེ་ལ་ནི་མ་འོངས་པའི་འཆར་གཞི་ག་འདྲ་འཐེན་གི་ཡོད་རེད་ཟེར། ད་མོ་དེ་ལན་ཐུང་ཐུང་བཞག་པ་རེད། ཨོ་ཐོག་མ་དེ་གུས་ཞུ་འོས་པའི་དཔལ་ལྡན་ཚོགས་གཙོ་མཆོག་གཙོས་པའི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་། ཨ་ནི་བདག་གི་སྙིང་ནས་བརྩེ་བའི་སློབ་ཕྲུག་ཚང་མ་ཡོངས་ལ་གུས་མིང་འཇམ་དབྱངས་ནོར་བུ་ནས་མང་སུ་རྒྱ་ལོ་བོད་ཁྱིམ་སློབ་གྲྭའི་ཚབ་ཞུས་ཏེ་ཚང་མ་ལ་དགོང་མོ་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་ང་ལ་དེ་རིང་དྲི་བ་གཉིས་ཡོད། དྲི་བ་དེ་ག་དུས་ཡིན་ན་སོ་སོ་ལ་སེམས་ནང་དོགས་པ་ཤར་གྱི་འདུག་ར། དོགས་པ་ཤར་ཡང་ཚང་ཚང་དྲི་བ་འདྲི་བཏང་ན་ཡང་ག་འདྲས་ཆགས་འགྲོ་ན་བསམ། ད་ལྟ་བར་དུ་དེ་འདྲས་དོགས་པ་འགྲོ་ས་ནས་བཀོད་ཡ་རག་མ་སོང་། དེ་རིང་བརྗོད་གཞི་དང་འབྲེལ་བ་ཡོད་པ་བསམ་ཙང་ཁ་ཐུག་བཀོད་བཞག་ཡིན་ར། ད་འདི་སྔོན་ལ་ཚོགས་གཙོ་མཆོག་ག་རེ་གསུངས་སོང་ལབ་ན། ཞེ་ད་ཆོས་པའི་ངོས་ནས་ཚོགས་ཁང་འདི་ནང་ལ་དོལ་རྒྱལ་བསྟེན་མཁན་ཡོད་མ་རེད་བསམ་སོང་ར། ཡིན་ན་ང་ལ་འདི་ལ་དོགས་པ་ཡོད་ར། དོགས་པ་ཡོད་པའི་རྒྱུ་མཚན་ག་རེ་ལབ་ན། དང་ཞིག་བོད་ནས་སླེབས་པ་ཡིན་ན་རེད། སློབ་གྲྭ་ཁག་ག་འདྲས་བཏང་བ་ཡིན། སློབ་ཕྲུག་ག་འདྲས་ཞིག་བཏང་བ་ཡིན་ན་ཡང་དང་པོ་ཆོས་དོལ་རྒྱལ་དང་འབྲེལ་བ་ཡོད་མེད་སྐོར་ལ་དྲི་བ་དྲི་གོ་མ་ར། ཤ་ཆ་སློབ་གྲྭ་ག་ག་འགྲོ་ཡིན་ན་ཤ་ཆ་བཏང་བཞག་རོགས་མ་གཏོགས་དོལ་རྒྱལ་དང་འབྲེལ་བ་ཡོད་པ་ཨ་ནི་གདན་ས་ག་འདྲ་ཆགས་བཞག་པ་ཡིན་ན་སྒྲིག་འཛུགས་པས་དང་པོ་ཡོད་ར། ཡིན་ན་སློབ་གྲྭ་ཁག་ལ་དེ་འདྲ་ཡོད་མ་རེད། དེ་འདྲ་མེད་པའི་རྐྱེན་གྱིས་ཉེ་ཆར་གྱི་གནས་ཚུལ་བྱུང་དགོས་རྐྱེན་གྱིས་དེ་འདྲ་རེད་བསམ་གྱི་འདུག་ར། ཨ་ནི་དེ་རྗེས་མ་དགོན་སྡེ་ཁག་གཅིག་པོ་མ་ཡིན་པ་ཨ་ནི་སློབ་གྲྭ་ཁག་དང་ཨ་ནི་ཚོགས་པ་གཞན་པ་དེ་ཚོས་དོལ་རྒྱལ་བསྟེན་མཁན་མེད་པའི་ཁ་གསལ་པོ་ཡིན་པའི་ཨ་ནི་གཞུང་གི་དེ་ངོས་ལ་ཐབས་ལམ་ག་རེ་ཡོད་མེད་དང་། ཨ་ནི་དྲི་བ་གཞན་པ་དེ་ཨ་ནི་ང་ཚོ་ཚང་མས་ཤེས་གསལ་རེད། ཨ་ནི་ཕྱི་ལོ་1949་ལོ་ཨ་ནི་རྒྱ་གར་དབྱིན་ཇི་གིས་རྒྱ་གར་ལ་རང་བཙན་སྤྲད་དགོས་ཟེར། ཨ་ནི་རྒྱ་གར་དང་པ་ཀི་སི་ཐན་གཉིས་ཁ་བྲལ་འགྲོ་བ་འདྲ། འདི་ཡང་ཆོས་ལུགས་ཀྱི་ཐོག་ནས་རེད། ཨ་ནི་ང་རང་ཡང་ག་དུས་ནས་སེམས་ལ་ག་རེ་བཞག་ཡོད་ལབ་ན། ད་གལ་སྲིད་བོད་ཀྱི་བདེན་མཐའ་མ་གསལ་བར་དུ་དོལ་རྒྱལ་འདི་གི་བདེན་མཐའ་དཀའ་རྙོག་འདི་སེལ་མ་ཐུབ་པ་ཡིན་ན། ཨ་ནི་བོད་དེ་དུམ་བུ་གཉིས་འགྲོ་གི་རེད་འགྲོ་གི་མ་རེད། ཚང་མ་ལ་ཐུགས་རྗེ་གནང་། སན་ཧྥ་རན་སིས་ཀོ་གི་དོན་རྐྱེན་འདི་བྱུང་བའི་རྗེས་ལ། ཨ་རིའི་ནང་ལ་ཡོད་མཁན་གྱི་བོད་པ་མང་པོ་ཞེ་པོ་ཅིག་གི་སེམས་འཚབ་ཆེན་པོ་ཞེ་པོ་ཅིག་བྱུང་ནས། རྡ་རམ་ས་ལ་ལ་ཚུར་ཁ་པར་བཏང་མཁན་མང་པོ་བྱུང་བ་རེད་ལ། ད་ནང་བཞིན་ཕ་གིའི་ས་གནས་སྤྱི་འཐུས་ཚོ་ལ་འབྲེལ་བ་བྱེད་མཁན་མང་པོ་ཞེ་པོ་བྱུང་ཤག་དེའི་སྐབས་ལ་ཡ་ད་འདི་འབྲེལ་ཡོད་ཀྱི་ལས་བྱེད་ཚོ་ལ་ཡ་གང་ལྟར་ཞིབ་འཇུག་བྱེད་དགོས་འདུག་ཟེར་མཁན་གྱི་གནས་ཚུལ་མང་པོ་ཞིག་བྱུང་བ་རེད། ཡིན་ནའི་ད། གནས་ཚུལ་བཀའ་ཤག་གིས་གྲོས་ཚོགས་ལ་འགྲེལ་བཤད་རྒྱག་ཡའི་ནང་ལོགས་ལ། ཨ་ནེ་གཉིས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་ས་གི་མགྲོན་ཁང་དེ་ག་རང་ནང་ལ་ཡོད་པ། ད་དེ་ཡོད་དུས་ཙམ་པ་ལ་ཨ་ནི་ལོ་བིའི་ནང་ལ་བསྡད་ཆོག་གི་མ་རེད་ཟེར་ཡ་གི་གནས་སྟངས་དེ་ ཆགས་ཀྱི་མེད་པ་དང་། ཨ་ནི་དངོས་གནས་བྱས་ན་འདིའི་རྗེས་ལ་ད་ལྟ་ང་ཚོ་ཐེ་བོ་རིན་པོ་ཆེ་ཟེར་ཡ་ཅིག་ཊོ་རོན་ཊོ་ལ་ཅིག་ཡོད་རེད། ཁོ་རང་གིས་ཕྱག་བྲིས་ཤིག་གནང་སོང་། དེའི་སྐབས་དེ་ཁོ་རང་ཡོད། ཨ་ནི་གཉིས་དེ་ཕ་གིར་བསྡད་ཤག་ཨ་ནི་ཁྱོན་ནས་རང་བློ་བདེ་མ་སོང་། ཁོ་རང་ཚོ་ཕ་གི་ལ་ཡ་ས་གནས་ཀྱི་སྲུང་སྐྱོབ་བྱེད་མཁན་གྱི་མི་ཚོ་ལ་ལབ་དུས་ཙམ་པ་ལ་ཁྱེད་རང་བེག་ཨོཕ། ཁྱེད་རང་ཕར་ཨ་ལ་རྒྱུགས་ལབ་ཀྱི་འདུག་ཨ་ནི་རྗེས་ལ་ཁོ་རང་གི་བསམ་བློ་བྱུང་བ་ནང་བཞིན་ཅིག་བྱུང་སོང་ཟེར་ཡ་དེ་འདྲ་ཅིག་གནས་ཚུལ་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་འདུག་ད་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་ཚོ་རླབས་ཆེན་རེད། ས་ཆ་གཅིག་ནས་གཅིག་ནས་མང་པོ་ཅིག་འདུག་ཟེར་ནས་ཕེབས་དགོས་ཀྱི་ཡོད་དུས་ཙམ་པ་ལ། ད་ལྟའི་འཛིན་སྐྱོང་གི་ངོས་ནས་ལན་འདེབས་བྱེད་སྟངས་ལ་བལྟས་པ་ཡིན་ན། འདི་ལ་ཡང་དམིགས་སུ་བཀར་ནས་ལས་བྱེད་གཅིག་དང་གཉིས་ཀྱི་འགྲིག་མ་འགྲིག་གནས་སྟངས་ཞིབ་འཇུག་བྱེད་དགོས་མེད་པའི་རྣམ་པ་བཟོ་འདྲ་ཅིག་མཐོང་ཡོང་གི་འདུག་གཞན་པའི་གི་ཡང་བསམ་ཚུལ་དེ་འདྲ་ཡོང་མི་སྲིད་པ་མ་རེད་བསམ་གི་འདུག་ཡིན་ནའི་གྲོས་ཚོགས་ཀྱི་ནང་ད་གྲོས་ཆོད་དེ་ག་རེ་བཞག་ཡོད་ཟེར་ན། ཨ་ནི་སན་ཧྥ་རན་སིས་ཀོ་བྱུང་བའི་གི་གནས་ཚུལ་དང་འབྲེལ་བའི་ཐོག་ནས། གནས་ཚུལ་དོལ་རྒྱལ་རྗེས་འབྲང་པའི་གི་བྱ་སྤྱོད་དོན་རྐྱེན་གྱི་འབྱུང་རྩ་ག་རེ་ཡིན་མིན་དེ་ཨ་ནི་འཛིན་སྐྱོང་བཀའ་ཤག་གིས་ཞིབ་འཇུག་བྱས་ནས་མཐིལ་ཕྱིན་པ་ཞིག་བྱས་ནས། ཨ་ནི་མ་འོངས་པ་འདི་མ་ཡོང་ཡང་བྱེད་དགོས་ཀྱི་རེད་ཟེར་ཡ་དེ་ད་གྲོས་ཆོད་བཞག་ཡོད་པ་སོང་ཙང་། ཨ་ནི་འཛིན་སྐྱོང་བཀའ་ཤག་གིས་ཏན་ཏན་གྲོས་ཆོད་འདི་དགོངས་དོན་གྱིས་ཨ་ནི་ཕ་གིའི་གི་འབྱུང་རྩ་དེ་ག་རེ་ཆགས་ཡོད་རེད། ཨ་ནི་དེའི་རིགས་དེ་མ་འོངས་པ་མི་ཡོང་ཡ་ལ་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད་དེ། འགན་ཆེན་པོ་ཅིག་ཡོད་པའི་ཆ་ནས་གནང་གི་རེད་བསམ་གྱི་འདུག་ད་དེ་འདྲའི་རྒྱུ་མཚན་ལ་བརྟེན་ད་ལྟ་བར་དུ་མི་འདིས་ནོར་བ་རེད། ཡང་མིན་ན་སྒྲིག་འཛུགས་འདིས་ནོར་བ་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ལ་ཡང་ཉེས་པ་དེ་འདྲ་བཏང་པ་རེད་ཟེར་ཡག་གི་གནས་ཚུལ་ཆགས་ཐུབ་ཡོད་མ་རེད་ཟེར་ནས་ཞུ་ཡ་ཅིག་དེ་རེད། དེ་ནས་ག་ཅི་ཆོས་དད་རང་མོས་མི་འདུག་སྤྱི་ཚོགས་ནང་ཕུད་པ་རེད་ཟེར་ཡ། ད་གིན་གནས་ཚུལ་ད་ག་རང་ང་ཚོ་ཞུ་ཡ་ད་ག་རང་རེད། སྤྱི་ཚོགས་ནས་ཕུད་པ་རེད་ཟེར་ནས་དོལ་རྒྱལ་བསྟེན་མཁན་ཚོ་གིས་ལབ་ཀྱི་ཡོད་རེད། རེད་བ། ཡིན་ནའི་སུ་སུ་ཕུད་ཡོད་རེད། འདི་ལབ་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་དཔང་རྟགས་ཡོད་མ་རེད་བ། དོལ་རྒྱལ་བསྟེན་མཁན་ཚོས་ཚང་མ་སྐྱག་རྫུན་རང་ལོ་རྒྱུས་ཡིན་པ་ཡིན་ནའི་བདེན་པ་ར་འཕྲོད་ཐུབ་ཀྱི་མེད་དུས་ཙམ་པ། ད་བདེན་པ་བཤད་ཡ་མེད་དུས་ཙམ་པ་སྐྱག་རྫུན་གྱི་ལོ་རྒྱུས་བཟོ་ཡོང་གི་ཡོད་རེད་བ། སྤྱི་ཚོགས་ནང་ལ་གནས་ཚུལ་འདྲ་བོ་ཕྱིན་པ་ཡིན་ནའི། མ་བྱས་པ་ཅིག་བྱས་སོང་ཟེར་ཡ་གི་གནས་ཚུལ་འདྲ་བོ་མང་པོ་ཞིག་བར་སྐབས་དེ་བ་ལ་དེ་འདྲའི་གནས་ཚུལ་བཟོ་ཡ་གི་ཆེད་དུ་དོལ་རྒྱལ་བསྟེན་མཁན་ཚོ་སྦེ་ལ་ཀུ་པེ་དང་དེ་བ་ལ་སྐོར་ར་བརྒྱབ་བྱས་བི་ཌི་ཡོ་པར་སྐོར་ར་བརྒྱབ་ཡ་ཁྱི་བྱས་དེ་འདྲའི་དཔང་རྟགས་འཚོལ་ཡ་གི་ཆེད་དུ། དེ་འདྲའི་བཟོ་བསྡད་མཁན་དེ་འདྲའི་བཟོ་བསྡད་ཡ་གི་ཐབས་ཤེས་འདྲ་བོ་དེ་འདྲའི་མང་པོ་ཞིག་བྱས་པ་རེད་དེ། ད་ལྟ་ཁྱེད་རང་གི་དྲི་བ་དེ་ཁྱེད་རང་གིས་དྲིས་ད་དྲིས་པ་རེད་དེ། ཡིན་ནའི་དྲི་བ་དེ་ང་ཚོས་ཕར་དྲི་དགོས་རེད། དོལ་རྒྱལ་བསྟེན་མཁན་ཚོ་ལ། སྤྱི་ཚོགས་ནས་སུ་ཕུད་སོང་ང་ཚོས་ཀྱི། འདི་དང་འདི་བྱས་པ་ཅིག་གཞིས་ཆགས་དེ་ནས་གྲོང་སྡེ་དེ་ནས་ཁང་ལེན་དེ་ནས་མི་མིང་འདི་འདྲ་ཅིག་དུས་ཚོད་དེ་འདྲ་ཅིག་ལ་ཁོ་ཕུད་བཞག་ཟེར་ཡག་གི་གནས་ཚུལ་དེ་འདྲ་ཅིག་བཤད་ཡོད་པ་ཡིན་ན། ང་ཚོས་ཕར་ལན་འདེབས་བྱེད་ཆོག་གི་རེད་བ། དེ་འདྲའི་ང་ཚོའི་ངོས་ནས་ནི་ཞིབ་འཇུག་བྱས་ནས་རྙེད་ཀྱི་ཡོད་མ་རེད། ད་ཧུན་སུར་དེ་བ་ཡིན་ན། དོལ་རྒྱལ་བསྟེན་མཁན་ཁག་ཅིག་སོ་སོ་རང་ཐག་གཅོད་བྱས། ཨ་ནི་ཧུན་སུར་གཞིས་ཆགས་ད་ལྟའི་ཁོ་རང་ཚོ་མིང་སྒང་ལ་ཡོད་རེད་མ་གཏོགས་ཅིག་གིས་སྤྲད་གཞན་པ་གིས་འཕྲོག་ཡོད་མ་རེད་སུ་གཅིག་གིས། ཨ་ནི་དེ་ནས་ཕར་ཤི་ལོང་ལ་ཕྱིན་བཞག་པའི་གནས་ཚུལ་དང་འདི་མི་སོ་སོ་ཐག་གཅོད་ཕྱིན་བཞག་པ་རེད། དེ་ལ་ཡང་ང་ཚོས་ཕུད་རེད་ཟེར་ནས་ལབ་ཤེས་ཀྱི་མ་རེད་པ། འོ་དེ་ཡིན་སོང་མ་དེ་འདྲའི་གི་གནས་ཚུལ་དེ་ང་ཚོས་ཕར་སྐད་ཆ་དྲི་ཡ་རེད་མ་གཏོགས་ཅིག་གིས་ཚུར་སྐད་དྲི་ཡ་ཡོད་མ་རེད། ཚུར་དྲི་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། ང་ཚོས་ཞིབ་འཇུག་བྱས་པའི་སྐབས་ལ་དེ་འདྲའི་འཐེན་གྱི་ཡོད་མ་རེད། དེ་ཡིན་པའི་སོང་ཙང་ང་ཚོས་ལས་གཞི་གསར་པ་བརྩམས་དགོས་ཡ་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད། ད་དོལ་རྒྱལ་བསྟེན་མཁན་གྱི་གནས་ཚུལ་དེ་ག་ད་2010་ནས་ཕྱིན་ནས་ཤུགས་ཆེར་འགྲོ་བ་འགྲོ་བ་མཐོང་སོང་ཟེར། ད་ཤུགས་ཆེ་ཤོས་འདྲ་བོ་ད་ལྟ་མི་གསོད་ཁྲག་སྦྱོར་བྱེད་ཡ་ཚོ་མང་ཆེ་བ་ཅིག་1996་དེ་བ་བྱུང་བ་རེད། ད་རྗེས་སུ་ཤུགས་ཆེར་འགྲོ་ཡ་ཟེར་མང་པོ་ཅིག་རྒྱ་ནག་གཞུང་གིས་དངུལ་དང་དངོས་པོ་སྤྲད་ཀྱི་ཡོད་པའི་སོང་ཙང་། ཨ་ནི་གངས་ཅན་བླ་མ་ཟེར་ཡ་བཟོ་འདྲ་བོ་དེ་འདྲ་དང་སྐལ་བཟང་རྒྱ་མཚོ་བཟོ་འདྲ། དགེ་བཤེས་སྐལ་བཟང་ཟེར་ཡ་བཟོ་འདྲ་བོ་དེ་འདྲ་དང་། དེ་ཚོ་གྲངས་ཀ་དེ་གི་མང་པོ་ཅིག་ད་ཆོས་ཚོགས་གསར་བ་མང་པོ་བཙུགས་ཀྱི་ཡོད་རེད། ང་ཚོ་དགེ་ལུགས་ཀྱི་ཆོས་ཚོགས་ཡོད་ས་གཅིག་ལ་དེའི་འཁྲིས་དེ་བ་ཡང་ཁོང་ཚོ་བཙུགས་ཡ་གི་ཐབས་ཤེས་བྱེད་ཡ། ཨ་ནི་ག་སུ་རེད། ད་ལྟ་ཉེ་ཆར་གོ་ཡ་ལས་འདུག་བ། སི་པེན་དང་པོར་ཊུ་གལ་འདུག་བ་ལ་ཡ་ཆོས་ཚོགས་ཆེན་པོ་ཞེ་པོ་དེ་འདྲ་བཙུགས་འདུག་ད་འགྲོ་སོང་ཕངས་མེད་བཏང་བྱས་པའི་ཁང་པ་ཆེན་པོ་དེ་འདྲ་ཉོས། ཡང་མིན་ན་ཁང་པ་ཆེན་པོ་དེ་འདྲ་བརྒྱབ། ཨ་ནི་དགེ་ཕྲུག་ཚོ་ནི་ད་མགོ་སེར་པོ་བོད་པའི་ཆོས་ནང་པའི་ཆོས་ལ་ཡ་རྩ་བ་ཉིད་ནས་མགོ་མ་ཚོས་མཁན་དེ་འདྲ་ལ་ཡ་ཆོས་བཤད། དེ་ཡང་རིན་མེད་རེད། ད་རིན་མེད། ཆོས་ཚོགས་གཞན་པ་ཚོ་ཡིན་པ་ཡིན་ན། ང་ཚོའི་བླ་མ་ཚོ་འགྲོ་གི་ཡོད་རེད། དགེ་བཤེས་ཚོ་ཕེབས་ཀྱི་ཡོད་རེད། བླ་མ་ཚོ་ཕེབས་ཀྱི་ཡོད་རེད། ཆོས་བཤད་ཀྱི་ཡོད་རེད། དེ་ལ་བསྒྱུར་མཁན་ཡོད་རེད་མ་གཏོགས་ཅིག་གི་བླ་མ་ལ་ཆོས་ཚོགས་ཀྱི་དབང་ཆ་ཞེ་དྲག་ཡོད་མ་རེད། འདི་ཆོས་ཚོགས་འཛིན་མཁན་ཚོ་ལ་ཡ་ཁོ་རང་ཚོ་གི་ཡང་ཡུལ་མི་ཚོ་འགན་འཛིན་ལྷན་ཚོགས་དེ་འདྲ་བཙུགས་བྱས་དེ་འདྲ་བྱེད་ཀྱི་ཡོད་རེད། ཡིན་པ་ཡིན་ན་དོལ་རྒྱལ་བསྟེན་མཁན་གྱི་ཆོས་ཚོགས་ཚོ་འདི་བྱེད་ཀྱི་ཡོད་དུས་ཁོ་རང་ཚོ་ལ་ཡང་འདི་འཛིན་སྐྱོང་གི་འགྲོ་སོང་བཏང་ཡ་ཡོད་དུས་ཙམ་པ་ལ་ཆོས་བཤད་ཆོས་ཉན་ག་ཡོང་པ་ཡིན་ནའི་ཅིག་དངུལ་ཕྲན་བུ་ཕྲན་བུ་སྤྲད་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། ཚོགས་ཁང་གི་གླ་ཆ་སྤྲད་དགོས་ཡ་དང་དེ་འདྲ་ཕུལ་དགོས་ཡ་དེ་འདྲ་གཞན་པ་ཕུལ་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། ཡིན་ནའི་དོལ་རྒྱལ་བསྟེན་མཁན་གྱི་དེ་ཚོ་ ཆོས་ཚོགས་ཚོ་ནང་ལོགས་ལ་ཡ་རིན་མེད་ཁོ་རང་སྐད་བཏང་བྱས་གླ་ཆ་ཅིག་སྤྲད་མ་དགོས་པ་བྱས་འདུག་བྱས་བྱས་ད་གང་ལྟར་བསླུ་བྲིད་བྱེད་ཡ་གི་ཐབས་ཤེས་མང་པོ་ཅིག་བྱེད་བསྡད་ཀྱི་ཡོད་པ་དེ་ང་ཚོས་ཤེས་བསྡད་ཀྱི་ཡོད་རེད། ཨ་ནི་བོད་པ་རང་ཞེ་དྲག་ཉུང་ཉུང་རེད། བོད་པ་རང་ཞེ་དྲག་ཉུང་ཉུང་ཡིན་པའི་སོང་ཙང་། ང་ཚོ་འདི་དོལ་རྒྱལ་བསྟེན་མཁན་ཚོ་ཆོས་བརྒྱུད་མི་འདྲ་གཞན་པ་ཅིག་ལ་ངོས་ལེན་བྱེད་ཀྱི་ཡོད་མ་རེད། རོ། ས་སྐྱ་པའི་ནང་ལ་དོལ་རྒྱལ་བསྟེན་མཁན་རྩ་བ་ཉིད་ནས་མེད་ཟེར་ནི། གོང་མ་རིན་པོ་ཆེས་གསུངས་པ་ནང་བཞིན་རེད། རྙིང་མ་ནང་ལོགས་ལ་ནི་དོལ་རྒྱལ་བསྟེན་གྱི་ཡོད་མ་རེད། རོ། བཀའ་བརྒྱུད་ནང་ལོགས་ལ་ནི་དོལ་རྒྱལ་བསྟེན་གྱི་ཡོད་མ་རེད། ད་དགེ་ལུགས་པ་ནང་ནས་ཁ་ཤས་ཅིག་ལྷག་བསྡད་ཡོད་པ་དེ་རེད། ད་ལྟ་མི་རེ་མ་སེ་ར་སྨད་ཀྱི་དགོན་པ་ནས་ཁག་ཁག་བྱས་བཞག་པ་དང་བྱང་རྩེ་ནང་ལ་ཁག་ཁག་བྱས་བཞག་ཡོད་ཚོ་གི་དགེ་ཕྲུག་གསར་པ་ཚོའི་ཚང་མ་ལོ། འདུལ་བ་བལ་ཡུལ་དང་ཧི་མ་ལ་ཡའི་རི་རྒྱུད་ནས་སྤུ་གུ་ཆུང་ཆུང་དེ་འདྲས་ད་ཕ་མ་བདག་པོ་རྒྱབ་ཐུབ་མ་ཐུབ་གནས་སྟངས་དེ་འདྲའི་གི་འོག་ནས་མར་གསོས་བྱས་འཁྱེར་ཡོང་གི་ཡོད་རེད། གཞུང་མང་དེ་ཚོ་ཚུར་སྒོ་ལྕགས་གཞུ་ཡག་གི་ཉེན་ཁ་དེ་ཡོད་ཡོད་པ་རེད། ཁོ་རང་ཚོ་ཚུར་ཕུང་ཡག་གི་ཉེན་ཁ་དེ་ཡོད་ཡོད་པ་རེད་མ་གཏོགས་ཅིག་གི་བོད་པ་རང་དེ་ནང་ལ་ཡོད་མ་རེད། ཨ་ནི་རི་བོ་དགེ་ལྡན་པའི་གཅིག་རེད་མ་གཏོགས་ཅིག་གི་དོལ་རྒྱལ་བསྟེན་མཁན་ཟེར་ནས་ཡང་ཆོས་བརྒྱུད་གཞན་པ་ཆགས་ཡ་ཡོད་མ་རེད། ཁོ་ཆོས་བརྒྱུད་ཆགས་མི་སྲིད་པ་རེད། ཁོ་འདྲེ་བསྟེན་མཁན་རེད་བ། དེ་ཡིན་དུས་ཙམ་པ་ལ་ཡ། ཁོ་སྤྱི་འཐུས་ནང་ལོགས་ལ་ཡང་རྐུབ་བཀྱག་གསར་པ་བཟོ་དགོས་ཡ་གི་གནས་སྟངས་ཡང་ཡོད་མ་རེད། ད་ཡང་མི་མང་གི་ངོས་ནས་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ནས་རྫོགས། རེད་བ། རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་ནས་རྫོགས། རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལ་གནོད་ནས་གནོད། བོད་བསྟན་པ་ཆབ་སྲིད་ལ་གནོད་ནས་གནོད། ང་ཚོ་དོལ་རྒྱལ་བསྟེན་མཁན་མི་གཅིག་ལ་ཡ་སྤྱི་འཐུས་བླུག་གི་ཡིན། ལབ་ཀྱི་ཡིན་ན་ད་དེ་མི་མང་གི་འདོད་པ་རེད། ཨ་ནི་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་ག་རེ་གནང་དགོས་འདུག་རྒྱལ་བ་རིན་པོ་ཆེ་དགོངས་པ་བཞེས་ཀྱི་རེད། རོ། དེ་འདྲའི་ཅིག་དུས་ཚོད་མ་ཡོང་ཡ་ཅིག་ང་ཚོ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་དེ་འདྲའི་ཡོང་ཡ་གི་དུས་ཚོད་ཅིག་དེ་འདྲའི་ཅིག་ཡོང་ཡ་གི་དུས་ཚོད་ཅིག་སླེབས་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ལོག་སྒྲུང་རྫོགས་ཚར་བ་རེད། སང་ཉིན་ནས་ཁྱེད་རང་ཚོ་དེ་འདྲའི་འཛོམས་ཡ་གོ་སྐབས་རག་གི་མ་རེད། རེད་བ། ད་དེ་ཚོ་སྐོར་ལ་ཡ། དེ་ཡིན་ཙམ་པ་སྤྱི་འཐུས་ནང་ལོགས་ལ་ཡ། ད་མི་མང་གི་རྩ་བ་ཉིད་ནས་ཧ་མ་གོ་བ་བྱས། ཁོ་དོལ་རྒྱལ་བསྟེན་མཁན་ཡིན་པ་ཧ་མ་གོ་བ་བྱས་འོས་བླུགས་ནས་ཁོ་ཡ་གི་སླེབས་པ་ཡིན་ན་ནི་གང་ཞིག་མ་གཏོགས་ཅིག་གི། ཨ་ནི་མི་མང་གི་ཧ་གོ་ནས་འོས་བླུགས་བྱས་སླེབས་ཡ་ཚོ་ཕལ་ཆེར་ཁག་པོ་ཡིན་གྱི་རེད་བསམ་འདུག་ཨ་ནི་གྲངས་ཀའི་ཆ་ནས་ཉུང་ཤས་ཅིག་རེད་མ་གཏོགས་ཅིག་གི་མང་པོ་ཡོད་མ་རེད། ཨ་ནི་སློབ་གྲྭའི་ནང་ལོགས་ལ་ད་ད་གིན་ངས་ཁྱེད་རང་ཚོ་ནང་ལོགས་ལ་ཡོད་མ་རེད་ཟེར་ལབ་སོང་། ཅི་ཞེ་ན་ངས་ཐག་ཏག་ཏག་དང་ཕྱེད་ཀ་གཉིས་མ་ཡིན་པའི་གཉིས་ཁ་ཅིག་ཕྱིན་བཞག་ཡིན་གྱི་རེད་རོ། དེ་ཡིན་ཙམ་པ་ཡོད་ཤས་ཆེ། འདི་ངས་ལབ་ཐུབ་མ་རེད། ང་ལ་མངོན་ཤེས་ནི་མེད། ཡིན་ནའི་རེ་བ་འདྲ་པོ་འདི་ལ་ད་ལྟ་ཁྱེད་རང་ཚོ་ཚང་མ་ལོ་སློབ་ཕྲུག་ཡིན་པའི་སོང་ཙང་། ཨ་ནི་དེས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་འོག་ལ་གསོ་སྐྱོང་བྱས་རྗེས་ད་ལྟ་དེ་དུག་ལོག་གོན་ཡ་ཡིན་ནའི་རེད། ཟ་ཡ་ཡིན་ནའི་རེད། བཏུང་ཡ་ཡིན་ནའི་རེད། ཏིས་ཅིག་གི་བདེ་བའི་གི་ཐོག་ནས་ག་ཚོད་རེད། འཚོ་བ་སྐྱེལ་ཡ་ཡོད་པ་འདི་གའི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བོད་མིའི་སྒྲིག་འཛུགས་ཐུགས་རྗེ་བཀའ་དྲིན་གྱི་འོག་ལ་བསྡད་བསྡད་ཡོད་དུས་ཙམ་པ་ལ། ཨ་ནི་དེ་འདྲ་ཅིག་བསྟན་ཨ་ཡོང་བསམ་ནས་ངས་ད་གིན་བཤད་ཡ་དེ་འདི་བཤད་པ་རེད། ད་ཡིན་ནའི་མ་འོངས་པའི་སློབ་གྲྭའི་སློབ་ཕྲུག་ནང་ལོགས་ལ་ཡ་ཅིག་དབྱེ་བ་ཕྱེ་ཡ་གི་ལམ་གསར་པ་འདྲ་བོ་དེ་ནི་ག་རེ་བཟོ་དགོས་ཀྱི་ཡོད་རེད་ཡོད་མ་རེད་ཟེར་ཡ་ཚོ་ཞུ་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་འདི་ང་ཚོ་ཕར་སློབ་ཕྲུག་ཚོ་ལ་ལམ་སྟོན་ཞུ་དགོས་ཡ་དང་དེ་ཚོ་ཞུ་དགོས་ཀྱི་རེད། དེ་མ་གཏོགས་ཅིག་གིས་ཨོ་ད་ཁོ་ད་རིང་ནས་དོལ་རྒྱལ་བསྟེན་མཁན་རེད་ཤག་ད་རིང་ནས་སློབ་གྲྭ་ལ་ཕུད་ཀྱི་ཡིན་ཟེར་ཡ་ཚོ་ང་ཚོ་ལབ་ཐུབ་ཀྱི་མ་རེད། དེ་ཁོ་རང་གནས་ཚུལ་ཐ་དད་རེད། དེ་ཡིན་དུས། དོགས་པ་ཡོད་པའི་གི་གནས་སྟངས་དེ་འདྲས་ཁྱེད་རང་ཚོ་མཐོང་གི་ཡོད་པ་ཡིན་ན། ཡང་དོགས་པ་རྩ་བ་ཉིད་ནས་མེད་པ་ཅིག་ལ་ཡོད་པ་བཟོས་པ་ཡིན་ན། ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་ཁོ་ཡང་ཡོད་པ་དེ་འདྲས་སོ་སོས་གི་ཧ་གོ་གི་ཡོད་པ་ཡིན་ན་ཁོ་ལ་བསླབ་བྱ་རྒྱག་དགོས་ཡ་དང་དེ་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་མ་འོངས་པ། དོལ་རྒྱལ་གྱི་བསྟེན་མཁན་མང་རུ་འགྲོ། ཤུགས་ཆེ་རུ་འགྲོ། ཞེ་པོ་ཅིག་བོད་དུམ་བུ་གཉིས་འགྲོ་གི་རེད་པས་ཟེར་ཡ་དེ། དོལ་རྒྱལ་གྱི་རྒྱུ་མཚན་ལ་བརྟེན་ནས་བོད་དུམ་བུ་གཉིས་འགྲོ་དགོས་ཡ་གནས་སྟངས་ཆགས་ཀྱི་མ་རེད་བསམ་གྱི་འདུག་དེ་ནི་གཅིག་པོ་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་གནས་ཚུལ་མང་པོ་ཡོང་གི་འདུག་བ། བླ་མ་གཅིག་གྲོངས་པའི་རྗེས་ལ་ཡ་བླ་མའི་ཡང་སྲིད་གཉིས་ཕེབས་ཡོང་དུས་ཙམ་པ། སྔས་མ་གི་སྤུན་མཆེད་ཡིན་མཁན་དང་ཕ་ཡུལ་གཅིག་པ་ཡིན་མཁན་ནང་ལོགས་ལས་སང་ཉིན་གནངས་ཉིན་ནས་ཟ་རེས་བཏུང་རེས་མེད་པ་གནས་ཚུལ་འདི་འདྲ་ཆགས་ཡོང་གི་འདུག་བ། དེ་ཡིན་དུས་ཙམ་པ་དོལ་རྒྱལ་གྱི་གནས་ཚུལ་དེ་ཚོ་འབྲེལ་བའི་ཐོག་ནས་ད་ད་ལྟ་བར་དུ་བཙན་བྱོལ་ནང་ལོགས་ལ་ཡང་ང་རང་ཚོ་གཙང་མ་ཆགས་དགོས་ཡ་དེ་གས་དེ་ཆ་ཚང་ཆགས་ཚར་རེད་བསམ་གྱི་འདུག་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་དོལ་རྒྱལ་བསྟེན་མཁན་ཚོའི་ལས་འགུལ་ཞིག་ད་ལྟ་སྤེལ་མ་ཐུབ་ཡ་རྒྱུ་མཚན་དེ་ཡང་དེ་གཙང་མ་ཆགས་པའི་རྒྱུ་མཚན་ལ་བརྟེན་རེད། ད་ཕྱི་རྒྱལ་ལ་ཡང་དངུལ་དང་དངོས་པོའི་ཁེ་ཕན་ལ་བརྟེན་ནས་བྱེད་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ལྟ་ཏིས་ཅིག་ཤུགས་ཆེན་པོའི་རྣམ་པ་རེ་ཞིག་མཐོང་གི་ཡོད་རེད་མ་གཏོགས་ཅིག་དཔེར་ན་ད་རིང་འདྲ་པོ་ཕྱིན་པ་ཡིན་ནའི་ང་འདྲ་པོ་ཕྱིན་པ་ཡིན་ན་དེ་ག་ཟིག་གི་ཤུགས་ཆེན་པོ་མཐོང་བཤད་དགོས་ཡ་གི་གནད་འགག་འདྲ་པོ་དེ་འདྲ་ཞིག་མཐོང་མ་སོང་། ཡིན་ནའི་ད་བར་ལམ་ཅིག་ནས་སྤྱི་ཚོགས་ཀྱི་དྲ་ལམ་དེ་ཚོ་ནང་ལོགས་ལ་མང་པོ་ཅིག་ཕར་ཚུར་དོལ་རྒྱལ་སྐོར་ལ་མང་པོ་ཅིག་བཏང་བསྡད་ཀྱི་འདུག་ཟེར་ནས་ཅིག་ལབ་བསྡད་ཀྱི་ཡོད་བསམ་པ་ཡང་གཞོན་སྐྱེས་ཚོ་ནང་ལོགས་ལ་གནས་ཚུལ་ཏིས་མ་ཤེས་མཁན་འདྲ་པོ་དེ་འདྲ་ཡོད་པ་ཡིན་ནའི་ཏིས་ཅིག་གསལ་སྤྲོད་བྱེད་ཐུབ་ན་ཕན་མི་ཡོང་བསམ་བསམ་འདྲ་པོ་ཅིག་ཆ་ཚང་གནས་ཚུལ་མ་རྟོགས་པ་འདྲ་པོ་ཅིག་ཡིན་པ་ཡིན་ནའི་ད་རིང་ཚོགས་གཙོས་ཀྱིས་གང་བཤད་པ་འདིའི་བག་ཆགས་སུ་རུ་བྱས། འདིའི་སྒང་ལ་ཡང་གནས་ཚུལ་གསར་པ་འདི་འདྲའི་དགེ་བཤེས་ལགས་དང་ཨ་ནི་ཅིག་འདུལ་བ་འཛིན་པ་འདི་ཚོ་རྩ་ནས་ཅིག་གསན་པ་ཡིན་ན་ཨ་ནི་དེ་ལས་ལྷག་པ་མཁྱེན་ཐུབ་ཡ་གི་ གནས་ཚུལ་ཆགས་ཀྱི་ཡོད་པ་སོང་ཙང་ད་གོ་སྐབས་དེ་འདྲ་འདྲ་བྱས་བྱས་འདུག་ཅིང་ཞུས་པ་རེད། ང་ཚོ་ཆབ་སྲིད་ཀྱི་ཐོག་ནས་ཆབ་སྲིད་འགན་འཁྱེར་མཁན་གྱི་ཐོག་ནས་འཛིན་སྐྱོང་གི་ངོས་ནས་རེད། གྲོས་ཚོགས་ཀྱི་ངོས་ནས་རེད། ཁ་སང་གྲོས་ཚོགས་ནང་ལོགས་ལ་ཉི་མ་ཉིན་གང་གཅིག་ང་ཚོ་དོལ་རྒྱལ་སྐོར་ལ་ཡ་གོ་བསྡུར་ཞུས་པ་རེད། ཚང་མ་ལོ་སྤྱི་མོས་ཀྱི་ཐོག་ནས་ཐག་གཅོད་བྱས། སོ་སོའི་བསམ་ཚུལ་ག་རེ་བཤད་དགོས་ཡ་དེ་གའི་ཚང་མ་ལོ་བཤད་ཡོད་རེད། དེ་ཡིན་པ་སོང་ཙང་ད་ད་ལྟ་མཐའ་མའི་གི་དྲི་བ། དྲི་བ་མཐའ་མ་རེད་པས། ད་ལྟ་ཡོད་རེད། མཐའ་མ་རེད་བ། ད་དྲི་བ་མཐའ་མ་འདིའི་ནང་ལོགས་ལ་གང་ལྟར། དོལ་རྒྱལ་གྱི་རྒྱུ་མཚན་ལ་བརྟེན་ནས་བོད་དུམ་བུ་གཉིས་འགྲོ་གི་རེད་པས། འགྲོ་གི་མ་རེད་པས་ཟེར་ན་རྩ་བ་ཉིད་འགྲོ་གི་མ་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ།